དེ་ཐོབ་ཡས་ཀྱི་ནུས་པ་དེ་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་དགོས་རེད་བ། བྱང་ཆུབ་ཀྱི་སེམས་སྐྱེས་པ་དེ་མིའི་ལུས་རྟེན་དེའི་སྟེང་དུ་སྐྱེས་པ་དང་འགྲོ་བ་གཞན་གྱི་ལུས་རྟེན་དེའི་སྟེང་དུ་སྐྱེས་པ་དེ་འདྲ་ས་ཁྱོན་ནས་ཡོད་མ་རེད་ཟེར། སྟོབས་ཆེ་ཆུང་ཞེ་དྲག་ཡོད་རེད། བདེ་གཤེགས་འདྲེན་པའི། འགྲོ་བ་འདྲེན་པ་ཕྱག་བགྱི་ཞིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ་ཟེར་འདུག་བ། མི་ཡིས་རྙེད་པ་གང་ཡིན་པ་ཟེར་ད་ལུང་དེ་ལྷ་དང་ཀླུ་ཡིས་རྙེད་མིན་ཟེར། ལྷ་ལས་རྙེད་ཡོད་མ་རེད། ཀླུ་ལས་རྙེད་ཡོད་མ་རེད། ནམ་མཁའ་ལྡིང་ལས་ཡོད་མ་རེད། སྟོབས་ཆེ་ལས་རྙེད་ཡོད་མ་རེད། མི་ཡིས་རྙེད་པ་སྟོབས་ཆེན་པོ་དེ་ལྟ་བུ་ཅིག་ཡོད་མ་རེད། བྱང་ཆུབ་སེམས་སྟོབས་ཆེན་པོ་ག་ཚོད་ཡོད་པ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ལ་མགྱོགས་རུ་མགྱོགས་རུ་འགྲོ་གི་རེད་བ། ས་བྱང་ཆུབ་སེམས་སྐྱེ་ཡའི་ལུས་རྟེན་དེ་ང་རང་ཚོ་ལུས་རྟེན་དེའི་སྟེང་དུ་ཡོང་གི་རེད་བ། ད་ག་ནང་བཞིན་གསང་སྔགས་ཉམས་སུ་ལེན་བྱས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ལུས་རྟེན་དེ་ཡང་རྗེ་བཙུན་མི་ལ་གི་ལུས་རྟེན་དེ་དང་ང་ཚོ་ལུས་རྟེན་གཉིས་པོ་དེ་ལ་ཁྱད་པར་ཡོད་མ་རེད་བ། ཡོད་མ་རེད་དེ། ནང་ལོགས་བསྡད་མཁན་གྱི་སྙིང་སྟོབས་ཆེ་ཆུང་ཤོར་བྱས་ནས་ཁོང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ནས། སྡུག་བསྔལ་མ་ལུས་པ་ཚང་མ་ཐམས་ཅད་དང་བྲལ། རང་དོན་ཡང་མཐར་ཕྱིན། གཞན་དོན་ཡང་མཐར་ཕྱིན་པ་རེད་བ། དེ་འདྲ་བྱས་པ་ཡིན་ཙང་ལུས་རྟེན་དེ་ལ་དོན་མ་འགྲུབ་མ་གཏོགས་འགྲུབ་ཀྱི་ཡིན་ན་ཆེན་པོ་ཞེ་དྲག་འགྲུབ་ཐུབ་པ་ཡིན་པ་རེད། བྱས་ཙང་ཤིན་ཏུ་རྙེད་དཀའ་དོན་ཆེན་ཞེས་བྱས་ནས་དོན་ཆེན་པོ་འགྲུབ་ཐུབ་པ་རེད། དོན་ཆེན་པོ་དེ་ཡང་ཡུན་རིང་པོ་འགྲུབ་མ་དགོས་པ་བྱས་ནས་ཡུན་ཐུང་ཐུང་ཡིན་དགོས་ནས་ནི་དོན་ཆེན་པོ་དེ་འགྲུབ་ཐུབ་ཀྱི་རེད་ཟེར། དོན་ཆེན་ཞེས་བྱས་ནས་ཟེར། ད་དེ་འདྲ་ཡིན་ཙང་ནི་དོན་མེད་དུ་མ་གཏོང་བ་བྱས་ནས་ཁ་ལག་རྩ་བ་ནས་མ་བཙོང་བ་བྱས་ནས་ཉིན་མཚན་ཐམས་ཅད་དུ་ནི་སྙིང་པོ་བླང་དགོས་རེད། ཉིན་མཚན་ཐམས་ཅད་དུ་ནི་ཚེ་འདིའི་བྱ་བ་ལ་མ་གཡེལ་བ་བྱས་ནས་སྙིང་པོ་བླང་དགོས་རེད་ཟེར། དཔེར་ན་ལ་ཆ་བཞག་གི་ཡིན་ན་ང་རང་ཚོ་ལས་ཀ་ཆེན་པོ་བྱེད་ཐུབ་མཁན་གྱི་འཕྲུལ་འཁོར་འདྲ་མི་ཅིག་ཡོད་པ་ཡིན་ན། ལས་ཀ་ཆེན་པོ་ཅིག་ཉི་མ་རེ་ལ་སྒོར་མོ་སྟོང་ཕྲག་མང་པོ། སྒོར་མོ་སྟོང་ཕྲག་མང་པོ་སྐད་ཅིག་རེ་ལ་བཏོན་ཐུབ་ཀྱི་ཡི། ཅ་ལག་དེ་འདྲ་བཟོ་ཐུབ་ཀྱི་ཡི་འཕྲུལ་འཁོར་ཅིག་ཡོད་པ་བྱས། དེ་མི་གཞན་མ་ཅིག་རང་ལ་གཡར་བྱས་ནས། དུས་ཚོད་དེ་ཆུ་ཚོད་གཅིག་ཙམ་ཅིག་བཞག་དགོས། དེའི་རིང་ལ་ཁྱེད་རང་ག་ཚོད་བེད་སྤྱོད་གཏོང་ཐུབ་ཀྱི་ཡིན་ན་གཏོང་། ང་ལ་ཚུར་འཁྱེར་ཤོག་ཨ་ཟེར་ལབ་པ་ཡིན་ན། མི་དེ་ལྟོ་ཡང་ཟ་གི་མ་རེད། སྐད་ཆ་ཡང་བཤད་གི་མ་རེད། གཉིད་ཁུག་མ་རེད། སྐད་ཆ་བྱེད་གི་མ་རེད། ཁོ་ག་རེ་རེད་ཟེར་ན་དངངས་སྐྲག་དེ་གིས་ཁོ་དུས་ཚོད་ཡིད་འགྲོ་བའི་དངངས་སྐྲག་དེ་གིས་ཞེ་པོ་ཅིག་དཀའ་ལས་རྒྱག་བྱས་ནས་ཁོ་བེད་སྤྱོད་ག་ཚོད་གཏོང་ཐུབ་ཐུབ་གཏོང་གི་རེད་བ། དེ་ག་རེ་རེད་ཟེར་ན་སྙིང་པོ་རེད། མི་ལ་གཡར་བཞག་མཁན་གྱི་ཅ་ལག་རེད། ཁོ་ཕར་སྟེར་རེད་བ། དེ་ཚེ་རིང་ལ་སོ་སོ་ག་ཚོད་བེད་སྤྱོད་གཏོང་ཐུབ་ན་ཁེ་བཟང་རེད་བ། ཁོ་ཁེ་བཟང་རེད་དེ་རེད་བ། དེ་བེད་སྤྱོད་དེ་ཡང་ད་ག་ཟེ་མ་ཡིན་པ་ཆེན་པོ་ཞེ་དྲག་གཏོང་ཐུབ་ཀྱི་རེད་བ། དེ་དང་གཅིག་པ་བྱས་ནས་ང་ཚོ་ལུས་རྟེན་དེ་ཡང་། དེ་ནས་སྙིང་པོ་ཡི་ལུས་ཅིག་རེད། མི་ལ་གཡར་བཞག་མཁན་གྱི་ལུས་དང་གཤིན་རྗེ་འཆི་བདག་རྒྱལ་པོ་ལ་གཡར་བཞག་མཁན་ལུས་ཅིག་རེད། དེའི་རིང་དེ་ལ་གཤིན་རྗེ་འཆི་བདག་རྒྱལ་པོ་གཡར་བཞག་མཁན་ཕར་འཁྱེར་ཤོག་ཨ་ཟེར་མ་ལབ་བར་དེ། བེད་སྤྱོད་ག་ཚོད་གཏོང་གི་ཡིན་ན་བེད་སྤྱོད་གཏོང་པ་ཡིན་ན་དོན་ཆེན་པོ་འགྲུབ་ཐུབ་ཀྱི་རེད་བ། དེ་ཚེ་རིང་ལ་ཉིན་མཚན་ཐམས་ཅད་དུ་ནི་འབད་རྩོལ་བྱེད་བྱས་ནས་འགྲུབ་མ་ཐུབ་པ་ཡིན་ན་ནི་ལུས་རྟེན་དེ་འཕྲོ་བརླག་འགྲོ་བ་རེད་ཟེར། ཉིན་མཚན་ཀུན་ཏུ་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ་ཟེར་དེ་དེ་ཡིན་པ་རེད། ཉིན་མཚན་ཐམས་ཅད་དུ་བླང་དགོས་ཡས་དེ་ག་རེ་རེད་ཟེར་ན། དོན་ཆེན་པོ་བསམ་བྱས་ནས་དོན་མེད་དུ་འདའ་བ་དེ་ཕངས་པ་བྱེད་དགོས་རེད་ཟེར། དོན་ཆེན་བསམས་ན་དོན་མེད་འདའ་བ་ཕངས་ཟེར། ཨ་ནི་ཤིན་ཏུ་རྙེད་དཀའ་ཡིན་ཙང་ཁྱོད་ཚོ་ཅི་མ་གཏོགས་མེད་པ་རེད། དེ་ཡང་མི་ལ་གཡར་བཞག་མཁན་དེ་ཡིན་ཙང་ཉིན་མཚན་ཐམས་ཅད་དུ་དྲན་ནས། ད་ག་ཟེ་བས། སྡིག་པ་མི་དགེ་བ་མ་བྱས་པ་བྱས། དགེ་བ་མ་བྱས་པ་བྱས། ད་ག་ཟེ་བསྡད་ནས་བསྡད་ཐབས་མེད་པ། རྙེད་དཀའ་བསམས་ན་བྱིས་ན་འདོན་ཐབས་མེད་ཟེར་འདུག་བ། རྙེད་དཀའ་བ་དེ་བསམས་པ་ཡིན་ན་རྙེད་དཀའ་བ་དེ་ག་རེ་རེད་ཟེར་ན་ཁྱོད་ཚོ་ཅི་མ་གཏོགས་རྙེད་ཡ་མེད། དེ་ཡང་ཡུན་རིང་པོ་མེད་པ་ཡིན་ཙང་བྱིས་ན་འདོན་ཐབས་ཁྱོན་ནས་ཡོད་མ་རེད་ཟེར། བྱིས་ན་འདོན་པ་ཟེར་ད་ག་ཟེ་དགེ་བ་མ་བྱས་མི་དགེ་བ་མ་བྱས་བྱས་ནས་བསྡད་བཞག་མཁན་དེ་འདྲ་ཡང་ཨ་ནི་བསྡད་ཐབས་ཁྱོན་ནས་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། མི་ལ་གཡར་བཞག་རེད། མིས་ཕར་འཁྱེར་ཤོག་ཟེར་ན་ཡང་ཚར་བ་རེད། སོ་སོ་བྱེད་དགོས་ཟེར་ན་ཡང་ག་གེ་བྱེད་ཡ་ཡོད་མ་རེད། ད་ལྟ་རང་གཡར་བཞག་ནས་བྱུང་ཡ་དེ་ལ་སོ་སོ་རང་དབང་ཡོད་པའི་གནས་སྐབས་དེ་ལ་བྱེད་དགོས་རེད་ཟེར། དེ་ལ་དེ་ནས་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཆོས་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤངས་ནས། དགེ་ཚོགས་མཐའ་དག་འགྲུབ་པར་བྱེད་པ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར། ད་དེ་འཆི་བ་མི་རྟག་པ་བྱས། ངན་སོང་གི་སྡུག་བསྔལ་བྱས། སྐྱབས་འགྲོ་བྱས། ལས་འབྲས་བྱས། ཚང་མ་ཐམས་ཅད་དེའི་ཚིགས་བཅད་གཉིས་པོ་དེའི་ཁོངས་སུ་འདུས་པ་རེད། འཆི་བ་མི་རྟག་པ་དེ་ག་རེ་ཟེར་ན་རང་གི་ལུས་སྲོག་དེ་གཡོ་བ་ཆུ་ཡི་ཆུ་བུར་དང་གཅིག་པ་རེད་ཟེར། ཆུ་ཡི་ཆུ་བུར་དེ་ད་ལྟ་ཡོད་རྒྱུ་ཡོད་རྒྱུ་ལ་མེད་པ་ཆགས་འགྲོ་རེད་བ། དེ་ཡིན་ཙང་རང་གི་ལུས་དེ་ལ་ཡིད་བརྟན་ཁྱོན་ནས་ཡོད་མ་རེད། སང་ཉིན་ཟེར་འདྲ་མི་འདུག་དུས་སང་ཟེར་འདྲ་མི་འདུག་ལོ་ལྔ་དྲུག་ཙམ་ཟེར་འདྲ་མི་འདུག་དེ་ནས་ལོ་བརྒྱ་ཕྲག་མང་པོ་གྲ་སྒྲིག་བྱེད་ཁ་བྱས་པ་ཡིན་ནའི་ཁོ་ལོ་བརྒྱ་ཕྲག་མང་པོ་བསྡད་འགྲོ་ཡོད་མེད་ཧ་གོ་མ་རེད་བ། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་བཟང་ཟེར། ད་གཤིན་རྗེ་འཆི་བདག་རྒྱལ་པོ་སྐད་གཏོང་ག་དེ་ངེས་པར་དུ་འགྲོ་དགོས་རེད་བ། དེ་ཡིན་ཙང་མྱུར་དུ་འཇིག་པའི་ཟེར། ཐ་ན་ཨ་ནི་ཚུར་མདོར་བསྡུས་པ་ཡིན་ན་དེ་ནས་སང་དང་འཇིག་རྟེན་ཕྱི་མ་གཉིས་པོ་དེ་ཡང་ག་རེ་སྔོན་ལ་ཡོང་འགྲོ་ཡ་ཧ་གོ་མ་རེད། སང་ཉིན་ཆོས་བྱེད་ཀྱི་ཡིན་ཟེར་དུས་མ་ཤར་གོང་དུ་སང་ཉིན་དེ་ཨ་ནི་གཤིན་རྗེ་འཆི་བདག་སླེབས་ཚར་སོང་ན་ཨ་ནི་ཚར་བ་རེད་བ། སང་ཉིན་ང་ཆོས་བྱེད་ཀྱི་ཡིན་ཟེར་ཏེ་མ་བྱེད་གོང་དུ་སྔོན་ལ་གཤིན་རྗེ་འཆི་བདག་གིས་རང་གི་ལུས་སྲོག་དེ་འཇོམས་བྱས་ནས། ལུས་སྲོག་གཉིས་པོ་དེ་ཨ་ནི་ལུས་སེམས་གཉིས་པོ་དེ་ཁ་བྲལ་བྱས་ནས་ཨ་ནི་འགྲོ་ཡས་ཀྱི་དུས་ཚོད་དེ་ཤར་གི་རེད་བ། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར། དེ་འཆི་བ་དྲན་པ་དེ་ལ་དེ་ནི་འཆི་བ་དྲན་པ་ལ་བརྟེན་ནས་ག་རེ་བྱེད་དགོས་རེད་ཟེར་ན། དེ་བྱེད་དགོས་ཀྱི་རེད་པ། འཆི་བ་དེ་དྲན་པ་ལ་བརྟེན་ནས་ངེས་པར་འཆི་བ་བསམ་པ་ལ་བརྟེན་ནས་རང་གིས་ཆོས་བྱེད་དགོས་པ་དེ་ཐག་བཅད། དེ་ནས་ནམ་འཆི་ངེས་མེད་དེ་རྒྱུ་མཚན་དགུ་ཡོད་རེད་པ། རྒྱུ་མཚན་གསུམ་ཡོད་རེད་པ། དེ་བསམ་པ་ལ་བརྟེན་ནས་ད་ལྟ་ཉིད་ནས་ཆོས་བྱེད་དགོས་པ་དེ་ཐག་བཅད། འཆི་བའི་ཚེ་ན་ཆོས་མ་གཏོགས་གང་གིས་མི་ཕན་པ་ཟེར། དེ་བསམ་པ་ལ་བརྟེན་ནས་ཆོས་འབའ་ཞིག་བྱ་དགོས་པ་དེ་ཐག་བཅད་ཅིང་། ཐག་བཅད་པ་གསུམ་པོ་དེ་ཆོས་བྱེད་དགོས་པ་ཐག་བཅད། ད་ལྟ་ཉིད་ནས་ཆོས་བྱ་དགོས་པ་ཐག་བཅད། ཆོས་ཁོ་ན་བྱེད་དགོས་པ་ཐག་བཅད། ཨ་ཏོ་སུ་ཅི་ནས་བྱས་པ་ཡིན་ན་དེ་ཕན་གྱི་མི་རེད། ལུས་སྲོག་གི་བ་ཆུ་ཡི་ཆུ་བུར་མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར། དེ་ལག་རྗེས་འདྲ་མི་དེ་འོ་དེ་འདྲ་ཅིག་བཞག་དགོས་ཀྱི་མི་རེད། ད་ཤི་ཚར་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། མེད་དུ་མི་འགྲོ་བ་སྐྱེ་བ་ཅིག་བླང་དགོས་རེད་མ་གཏོགས་སྐྱེ་བ་མ་བླངས་པ་བྱས་ཚེ་ཕྱི་མ་སྐྱེ་བ་བླང་མི་དགོས་རེད་ཅེ་ན་ཡག་ཤོས་དེ་རེད་དེ། སྐྱེ་བ་བླང་མི་དགོས་ཡ་ཁྱོན་ནས་ཡོད་མ་རེད་པ། དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་སྐྱེ་བ་བླང་མི་དགོས་རེད་མ་གཏོགས། དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཤི་ཚར་སོང་ན་སྐྱེ་སྲིད་ཅིག་བྱུང་དགོས་རེད་པ། ངེས་པར་དུ་ཡང་གྲོངས་དགོས་རེད་པ། རང་དབང་མེད་པ་ཅིག་ཡོང་དགོས་རེད་པ་ཁོ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན་ཟེར། ལུས་དང་གྲིབ་མ། ལུས་ག་པར་ཡོད་ས་དེ་གྲིབ་མ་སླེབས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་དཀར་ནག་ལས་འབྲས་གཉིས་པོ་དེ་ཡོང་གི་རེད་ཟེར། དཀར་ནག་ལས་འབྲས་ཆུ་བཞིན་འབྲེལ་བ་ལ་ཟེར། རང་གི་གཞུག་གུ་ཡོང་གི་ཡིན་ནའི་དཀར་ནག་ལས་འབྲས་གཉིས་པོ་དེ་མ་གཏོགས་གཞན་མ་ཡོང་ཡ་ག་གེ་ཡོད་མ་རེད། ཚེ་འདིའི་དཔལ་འབྱོར་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་ནའི་ནོར་གྱི་ཕུང་པོ་ཡོད་པས་ཁང་པ་ནང་མ་ཤོང་བ་བཞག་བཞག་ཡིན་ནའི་ཚང་མ་དང་ཅིག་གཡུག་འགྲོ་རྒྱུ་རེད་མ་གཏོགས་ཅིག་ཁྱེར་ཡ་ཡོད་མ་རེད་པ། གཉེན་དང་བཤེས་ལ་སོགས་པ་དཔེར་ན་ཉེ་དུ་ལ་སོགས་པ། དེ་ནས་བརྒྱ་ཕྲག་མང་པོ་ཡོད་པ་ཡིན་ནའི་མི་གཅིག་ཁྲིད་ཡ་ཡོད་མ་རེད། ཚེ་འདི་ལ་བྲལ་ཐབས་མེད་པ་དེ་འདྲ་གྲོགས་པོ་དེ་འདྲ་ཡོད་པ་ཡིན་ནའི་དེ་གཉིས་ཀ་དེ་གཡུག་བྱས་ནས་མིག་གི་མཆི་མ་དང་བཅས་བཞིན་པའི་སྒོ་ནས་འགྲོ་རྒྱུ་རེད་མ་གཏོགས། མཉམ་དུ་ཁྲིད་ནས་འགྲོ་ཡ་ཅི་ཡང་མ་རེད། རང་གཅིག་པུ་གཅིག་འགྲོ་རྒྱུ་རེད་པ། དེ་ཕན་ག་གེ་ཡོད་མ་རེད་པ། དེ་གཉིས་ཀ་གཞུག་གུ་ཡོང་མཁན་དེ་སུ་ཡོང་གི་རེད་ཟེར་ན། དཀར་ནག་ལས་འབྲས་གཉིས་པོ་དེ་ཁོ་ན་ཡོང་གི་རེད་མ་གཏོགས་གཞན་སུ་གཅིག་གིས་ཡོང་གི་མ་རེད། ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་དེ་དེ་གཉིས་ཀ་དེ་ང་ཡི་ལུས་ང་ཡི་ལུས་ཟེར་མཁན་དེ་ལུས་དེ་ནི་ཡང་ན་ནི་མེ་སྲེག་གཏོང་གི་རེད། ཡང་ན་ནི་ཇ་ཁྱི་ལ་སོགས་པ་དེ་ཚོ་ཟས་འགྲོ་གི་རེད། དེ་འདྲ་བྱས་ཕྱིན་རང་གཅིག་པུ་འགྲོ་དགོས་ཡིན་ཟེར་ཙང་ནི་ཕན་ཡ་མེད་པ་རེད། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཆུ་བཞིན་འགྲོ་བ་ལ་ཟེར། དཀར་ནག་ལས་འབྲས་གཉིས་པོ་དེ་ཆུ་བཞིན་དུ་འགྲོ་གི་རེད་ཟེར། དེ་ལ་དེ་ནས་ངེས་པ་བརྟན་པོ་རྙེད་ནས་ངེས་པའི་ཚོགས་ཟེར། ད་དེ་ཡི་བར་དེ་ན་ག་རེ་རེད་ཟེར་ན། དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ། ངན་སོང་གི་སྡུག་བསྔལ་དེ་འདྲ་ཡོད་རེད་པ། ཤི་བའི་རྗེས་སུ་ནི་དཀར་ནག་ལས་འབྲས་གཉིས་པོ་དེའི་རྗེས་སུ་འབྲང་བྱས་ནས་ནག་པོ་མི་དགེ་བའི་ལས་དེ་ང་རང་ཚོ་མང་བ་དང་ལྕི་བ་དང་སྔོན་ལ་བྱས་པ་དང་གང་གའི་སྒོ་ནས་ལས་ཀྱི་འཁོར་བ་ལྕི་གང་དང་ཉེ་བ་གང་དང་གོམས་པ་གང་ཟེར། སྔོན་བྱས་གང་ཡིན་དེ་དག་ལ་སྔ་མ་སྔ་མ་རྣམ་སྨིན་འགྱུར་ཟེར་ཏེ་ཚང་མ་དང་ཅིག་མཚུངས་དགོས་རེད་པ། མཚུངས་པ་ཡིན་ཙང་ནག་པོ་མི་དགེ་བའི་ལས་ཀྱི་འབྲས་བུ་སྔོན་ལ་སྨིན་པ་ཡིན་ན་ངན་སོང་གསུམ་དུ་འགྲོ། ངན་སོང་གསུམ་དུ་འགྲོ་བ་ཡིན་ན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། དུད་འགྲོ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་། དེ་དག་རང་ཐོག་ལ་མྱོང་དགོས་ན་ང་རང་ཚོ་བཟོད་ཐབས་ཁྱོན་ནས་ཡོད་མ་རེད་པ། བཟོད་ཐབས་ཁྱོན་ནས་མེད་པ་རེད། བྱས་ཙང་དེ་ངན་སོང་ནས་མར་སླེབས་ཡིན་ཁ་དེ་སྐྱབས་འཚོལ་ནས་རྙེད་ཡ་ཡོད་མ་རེད། རྙེད་པའི་དབང་དུ་བཏང་ན་སྐྱབས་ཐོབ་ཡ་མེད་པ་རེད། རྣམ་སྨིན་གྱི་འབྲས་བུ་གྲུབ་ཚར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱབས་ཐོབ་ཡ་མེད་པ་རེད། རྣམ་སྨིན་གྱི་འབྲས་བུ་མ་གྲུབ་གོང་དུ་རྒྱུ་ཡི་གནས་སྐབས་སུ་བཤགས་པ་བྱེད་ཀྱི་ཡིན་ན་བཤགས་རྒྱུ་ཡོད་པ་རེད། རྒྱུ་ཡི་འགགས་ནས་འབྲས་བུ་གྲུབ་པའི་གནས་སྐབས་སུ་བཤགས་ཐབས་ཁྱོན་ནས་མེད་གསུངས་ཡོད་རེད་པ། བཤགས་ཐབས་ཁྱོན་ནས་མེད་ཟེར། དེའི་སྐབས་སུ་ལ་བཤགས་ན་དག་ཡ་ཁྱོན་ནས་མེད་པ་རེད། དེ་ཡིན་ཙང་རྣམ་སྨིན་གྱི་འབྲས་བུ་ནི་གྲུབ་རྒྱུ་ཡིན་པ་ནི་ཐག་ཆོད་པ་རེད། དེ་མ་གྲུབ་གོང་ན་ང་ཚོ་དཀོན་མཆོག་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་ནས་སངས་རྒྱས་ལ་སྐྱབས་སྟོན་པ་པོ་དང་ཆོས་ལ་སྐྱབས་དངོས་དང་དགེ་འདུན་ལ་སྐྱབས་འགྲོ་བའི་གྲོགས་སུ་དམ་བཅའ་ནས། ལྷག་པར་དུ་ཡང་དེ་ནས་ཆོས་དཀོན་མཆོག་དཀར་ནག་ལས་འབྲས་གཉིས་པོ་དེ་ཚུལ་བཞིན་དུ་བསྲུངས་བྱས་ནས་ནག་པོ་མི་དགེ་བའི་ལས་ཆུང་རེ་ནས་སྤང་གང་ཐུབ་ཅིག་སྤང་། དཀར་པོ་དགེ་བའི་ལས་ཡིན་ན་ཆུང་རེ་ནས་བསགས་གང་ཐུབ་ཅིག་བསགས་བྱས་ནས། བསགས་གང་ཐུབ་ཅིག་བསགས་བྱས་ནས་ཏོག་ཙམ་བསྡད་པ་ཡིན་ན་ངན་སོང་གི་སྡུག་བསྔལ་ལས་ཡར་ཐར་ནས། མངོན་མཐོ་ལྷ་མིའི་གོ་འཕང་དེ་ཡིན་ན་ངེས་པར་དུ་ཐོབ་འོང་དགོས་རེད་པ། ངེས་པར་དུ་ཐོབ་འོང་དགོས་རེད། དཀར་ནག་ལས་འབྲས་གཉིས་པོ་དེ་ཚུལ་བཞིན་དུ་བསྲུངས་པ་དེ་ཡིན་ན་སྐྱེས་བུ་ཆུང་ངུ་ཡན་གྱི་ལམ་དངོས་རེད་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་མཁན་དེ་དེ་རེད་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་མཁན་དེ་བྱུང་བ་ཡིན་ན་ངན་སོང་གི་སྡུག་བསྔལ་དེ་གཅོད་ཐུབ་ཀྱི་ཡིན་པ་རེད། དེ་ཡིན་ཙང་ནི་དཀར་ནག་ལས་འབྲས་ཆུ་བཞིན་འགྲོ་བ་ལ་ཟེར་དགོས་ཡས་དེ་དེ་ཡིན་པ་རེད། དེ་དཀར་ནག་ལས་འབྲས་གཉིས་པོ་དེ་ཚུལ་བཞིན་དུ་བསྲུངས་བྱས་ནས་ནག་པོ་མི་དགེ་བའི་ལས་དེ་སྤང་། དཀར་པོ་དགེ་བའི་ལས་དེ་བསགས་པ་དེ་ཡིན་ན་ད་ལྟ་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ཆོས་དཀོན་མཆོག་ངོ་མ་དེ་དེ་ཡིན་པ་རེད། སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ཆོས་དཀོན་མཆོག་ངོ་མ་དེ་དེ་ལས་ངོས་འཛིན་བྱེད་དགོས་པ་རེད། ད་ང་རང་ཚོ་གཞུང་ནས་བཤད་པའི་ཆོས་དཀོན་མཆོག་དེ་དག་སྒོམ་ལམ་རྣམ་བྱང་བདེན་པ་དེ་འདྲ་ཅིག་སྒོམ་ལམ་གང་རུང་གིས་བསྡུས་པའི་རྣམ་བྱང་བདེན་པ་ཟེར་རྣམ་བྱང་གི་ཆོས་ཅིག་དགོས་པ་རེད། ཡིན་ན་ཡང་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ཆོས་ཅིག་དགོས་པ་རེད། ཆོས་དཀོན་མཆོག་དེ་མེད་པ་ཡིན་ན་ཁོ་ཆོས་ཟེར་མཁན་དེ་དེ་ནས་རང་ཉམས་སུ་ལེན་མཁན་གྱི་གང་ཟག་དེ་མི་མཐུན་ཕྱོགས་ལས་ཡར་འཛིན་པར་བྱེད་པ་ཅིག་དེ་ལ་ཆོས་ཟེར་དགོས་རེད་པ། ཡར་འཛིན་མཁན་དེ་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ག་པར་འཛིན་དགོས་རེད་ཟེར་ན། ངན་སོང་གི་སྡུག་བསྔལ་ལས་ཡར་འཐེན་མཁན་དེ། ཡར་འཐེན་མཁན་ཅིག་དགོས་རེད་པ། དེ་ཆོས་དཀོན་མཆོག་ངོ་མ་དེ་དཀར་ནག་ལས་འབྲས་གཉིས་པོ་དེ་ཚུལ་བཞིན་དུ་བསྲུང་གི་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ཆོས་དཀོན་མཆོག་དེ་ཡིན་པ་རེད། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས་ཟེར་དེ་ཡིན་པས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤངས་པ་དང་ཟེར། ཉེས་པའི་ཚོགས་ཟེར་དེ་ནག་པོ་མི་དགེ་བའི་ལས། ནག་པོ་མི་དགེ་བའི་དེ་ནས་བྱ་བ་དེ་ཡིན་ན་སྤང་གང་ཐུབ་བྱས་ནས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤང་བ་དང་། ཨ་ནི་དགེ་བའི་དགེ་ཚོགས་མཐའ་དག་འགྲུབ་པར་བྱེད་པ་ལ་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། བག་ཡོད་ཁོ་ན་དང་ལྡན་པར་བྱིན་གྱིས་རློབས་ཟེར་དེ་ཡིན་པ་རེད། འོ་དེ་ཡན་ཆད་དེ་ཡིན་ན་སྐྱེས་བུ་ཆུང་ངུ་བ་གི་ཆོས་ཀྱི་འཁོར་ལོ་ཆོས་འཁོར་དེ་བྱེད། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར། དེ་སྐྱེས་བུ་འབྲིང་གི་གནས་སྐབས་དེ་ཡིན་པ་རེད། སྐྱེས་བུ་འབྲིང་གི་གནས་སྐབས། ད་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་དཀར་ནག་ལས་འབྲས་གཉིས་པོ་དེ་ཚུལ་བཞིན་དུ་བསམས་པ་ལ་བརྟེན་ནས་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཅིག་ད་རྙེད་ཀྱི་རེད་དེ། རྙེད་པ་དེ་ཡང་ཡིད་བརྟན་ཡོད་མ་རེད་པ། ངན་སོང་གི་སྡུག་བསྔལ་ལས་ལན་གཅིག་ཙམ་ཐར་མ་གཏོགས་གཏན་དུ་ཐར་ཡོད་མ་རེད། ཡང་ཤི་ནས་སླར་ཡང་དེ་ནས་ངན་སོང་དུ་མར་ལྷུང་དགོས་བྱུང་སོང་ན་ཕན་ཡ་ག་གེ་མེད་པ་ཆགས་རེད་པ། ཕན་ཡ་ག་གེ་མེད་པ་ཆགས་རེད། དེ་ཙམ་གྱིས་མ་ཟད། ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཁོ་རང་རང་ལ་ཡང་སྡུག་བསྔལ་གཅིག་མ་གཏོགས་ཡོད་མ་རེད་པ། སྡུག་བསྔལ་གཅིག་མ་གཏོགས་མེད་པ་རེད། དེ་མེད་པ་ཡིན་ཙང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར། དཔེར་ན་འཁོར་བ་གི་བདེ་བ་དེ་ལ་ག་ཚོད་སྤྱད་པ་ཡིན་ནའི་ངོམས་ཡ་ཁྱོན་ནས་ཡོད་མ་རེད་པ། ཁོ་ཆོག་ཤེས་བྱེད་ཡ་ཁྱོན་ནས་ཡོད་མ་རེད། གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། 100་བྱུང་ན་1000། 1000་བྱུང་ན་ཁྲི་དེ་འདྲ་དགོས་རེད་པ་ད། དེ་ལས་ལྷག་ཟེར་དེ་ལས་ལྷག་ཟེར་ཅེས་མང་པོ་བྱས་ནས་གང་ཚོད་བྱས་ཏེ་རང་གིས་རང་ཨ་ནི་ཆོག་ཤེས་ཁྱོན་ནས་མེད་པ་ཅིག་ཆགས་བྱས་ནས་སྡུག་བསྔལ་རྐྱང་རྐྱང་ཞིག་བྱེད་བྱས་ནས། ཨ་ནི་རང་གིས་རང་དཀའ་ལས་རྒྱག་རྒྱག་མཁན་རྒྱུ་ཅ་ལག་གཡོག་པོ་དེ་རང་ཆགས་བྱས་ནས། རྒྱུ་དངོས་ཀྱི་ཅ་ལག་གི་གཡོག་པོ་དེ་བྲན་གཡོག་འདྲ་མོ་དེ་རང་ཉིད་ཚུད་བྱས་ནས་ལྟོ་ཟ་ལོང་མེད་པ་བྱས་ཏེ་སྐད་ཆ་བཤད་ལོང་མེད་པ་བྱས་ནས་གཉིད་ཁུག་ལོང་མེད་པ་བྱས་ནས་རྒྱུ་ཡི་གཡོག་པོ་རྒྱག་དགོས་ཀྱི་དེ་འདྲ་ད་རེས་སོང་མང་པོ་ཞེ་དྲག་འདུག་བ། རྒྱུ་དཔལ་འབྱོར་ཟེར་མཁན་དེ་ཆེན་པོ་ཅིག་ཆགས་ཚར་སོང་ན་ཨ་ནི་རྒྱུ་ཡི་བྲན་གཡོག་འདྲ་མོ་དེ་མི་གཞན་མ་གཅིག་གི་བྲན་གཡོག་ཚུད་པ་མ་རེད་དེ། ཨ་ནི་རྒྱུ་གི་ཚེ་གཡོག་བྲན་གཡོག་ཅིག་ལ་ཚུད་བྱས་ནས། ཚེ་གཡོག་བྲན་གཡོག་ཟེར་མཁན་དེ་ཨ་ནི་བཅིངས་འགྲོལ་གཏོང་དུས་སྐོར་ལ་མེད་པ་བཟོས་རེད་བ། མེད་པ་བཟོས་རེད་དེ་རང་ཉིད་རང་གི་ཚེ་གཡོག་བྲན་གཡོག་ཅིག་ལ་ཆགས་བྱས། འོ་དེ་ཟེར་གྱི་ནི་དཔེ། སྤྱད་པས་མི་ངོམས་ཟེར་ཏེ་སྡུག་བསྔལ་ཀུན་གྱི་སྒོ་ཟེར། དེ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་འདྲ་མོ་དེ་རེད། སྡུག་བསྔལ་ཐམས་ཅད་ཀྱི་སྒོ་ཡིན་དགོས་ག་རེ་རེད་ཟེར་ན། ཨ་ནི་འཇིག་རྟེན་གྱི་བདེ་བ་ཟེར་མཁན་དེ་ཁོ་ཡོད་ན་ཡོད་ན་སྡུག་བསྔལ་གཅིག་མ་གཏོགས་ཡོད་མ་རེད་བ། མེད་ན་མེད་པའི་སྡུག་བསྔལ་རེད། ཡོད་ན་ཡོད་པའི་སྡུག་བསྔལ་གཅིག་རེད། ཆེ་བ་ལ་ཆེ་བའི་སྡུག་བསྔལ་ཡོད་རེད། ཆུང་བ་ལ་ཆུང་བ་སྡུག་བསྔལ་ཡོད་རེད། སློབ་དཔོན་ཨཱརྱ་དེ་བས་གསུངས་ནང་བཞིན་མཆོག་ལ་ཡིད་ཀྱི་སྡུག་བསྔལ་དེ། ཐ་མལ་པ་ལ་ལུས་ཀྱི་བདེ། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར། མི་ནི་ལྟོ་གོ་ས་ཆེན་པོ་ཡོད་མཁན་དང་དཔལ་འབྱོར་ཆེན་པོ་ཡོད་མཁན་དེ་ཚོ་ལ་ཡིད་ཀྱི་སྡུག་བསྔལ་དེ་དེ་ལས་ཆེ་ཡ་ཡོད་རེད། ཆེན་པོ་ཞེ་དྲག་ཡོད་རེད་ཟེར། མཆོག་ལ་ཡིད་ཀྱི་སྡུག་བསྔལ་དེ། ཐ་མལ་རྣམས་ལ་ལུས་ཀྱི་བདེ་ཟེར། མི་ཐ་མལ་པ་ཟ་རྒྱུ་མེད་མཁན་གོན་རྒྱུ་མེད་མཁན་དེ་ཡིན་ན་ཆགས་ཡའི་སྡུག་བསྔལ། ལྟོགས་པའི་སྡུག་བསྔལ། མི་གི་བྲན་གཡོག་ཏུ་འགྲོ་དགོས་ཡའི་སྡུག་བསྔལ། མི་གི་གཤེ་གཤེ་གཏོང་ཡ་དང་མི་གི་གཡོག་པོ་འཇོག་དགོས་ཡ་དང་། ཚ་གྲང་ཁྱད་དུ་གསོད་པའི་སྡུག་བསྔལ་དེ་འདྲ་ཡོད་རེད་བ། དེ་ཚོ་ཡོད་པ་ལས་སྡུག་བསྔལ་ཡོད་རེད། མེད་པ་ལས་སྡུག་བསྔལ་ཡོད་རེད། སྡུག་བསྔལ་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད། འཁོར་བ་ན་བསྡད་ཚར་ཡོད་གོ་དེ་གང་ག་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་སྡུག་བསྔལ་གཉིས་པོ་དེ་གིས་ཨ་ནི་ཡང་ན་ལུས་ཀྱི་སྡུག་བསྔལ་དང་ཡང་ན་སེམས་ཀྱི་སྡུག་བསྔལ་རེད། དེ་གཉིས་གཉིས་པོ་དེ་གིས་འཇོམས་བྱས་ནས་ནི་འཇིག་རྟེན་ཚང་མ་གང་བྱས་ནས་ལྟོགས་སུ་བྱས་ནས་འཁོར་བ་ན་འཁྱམས་བྱས་ནས། ལྟོགས་སུ་འགྲོ་རྒྱུ་རེད་ཟེར། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར་ཏེ་ཨ་ཏོ་ཟེར་ཡིན་པ་རེད། དེ་ཡིན་ཙང་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར། ད་ལུས་ཐོབ་པ་ལ་ཡིད་བརྟན་མི་རུང་བ་རེད་བ། ལུས་ཐོབ་པ་ལ་ལུས་ཡང་ནས་ཡང་དུ་དོར་བ་ཡིན་ཟེར་ཙང་ལུས་གཅིག་བླངས་གཅིག་དོར། ཡང་གཅིག་བླངས་གཅིག་དོར། དེ་ཡིན་ཙང་ཡིད་བརྟན་མི་རུང་བ་རེད། ཐོབ་མིན་ལ་ཡིད་བརྟན་མི་རུང་བ་རེད། ཐོབ་པ་ལ་ཆ་བཞག་གི་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཉི་མ་ཟླ་བའི་ཁང་བཟང་དང་། ཚངས་པ་བརྒྱ་བྱིན་ལ་སོགས་པ་དེ་ཚོ་སྐྱེ་བ་ལེན་མྱོང་བ་རེད་དེ། ཡང་མར་ཅིག་ཟག་འགྲོ་དེ་ངན་སོང་མུ་མཐའ་མེད་པ་དེ་འདྲ་ཅིག་ན་ཟག་ཅིག་དེ་འདྲ་ཅིག་ན་དམྱལ་བ་མནར་མེད་ཀྱི་བུད་ཤིང་འདྲ་མི་ཞིག་ལ་འགྱུར་དགོས་ཡ་དེ་འདྲའི་མང་པོ་ཅིག་ཆགས་ཡོད་རེད་པ། དེ་ཡིན་ཙང་ཐོབ་པ་ལ་ཡིད་བརྟན་ཡོད་མ་རེད་ཁོ། ཡིད་བརྟན་མི་རུང་ཟེར་དེ་དེ་རེད། དེ་ནས་ཡོད་པ་ལ་ཡིད་བརྟན་ཡོད་མ་རེད་ཁོ། མཐའ་འཛད་པ་ཅིག་རེད་བ། བསགས་པའི་ཐ་མ་དེ་འཛད་འགྲོ་ཡ་ཡིན་ཁོ། དེ་ནས་འདུ་བྱེད་ཀྱི་རང་བཞིན་ཅིག་རེད་བ། འཕྲད་པའི་ཐ་མ་དེ་ཡིན་ན་བྲལ་འགྲོ་ཡ་ཀྱི་རང་བཞིན། གསོན་པའི་ཐ་མ་དེ་ཡིན་ན་འཆི་འགྲོ་ཡ་དེ་རེད། དེ་ཡིན་ཙང་འདུ་བྱེད་ཀྱི་མཐའ་བཞི་པོ་དེ་འདུ་ཡ་ཅིག་མ་གཏོགས་མེད་པ་ཡིན་ཙང་ཡིད་བརྟན་མི་རུང་ཟེར་དེ་དེ་ཡིན་པ་རེད། དགྲ་གཉེན་ལ་ཡང་ཡིད་བརྟན་མི་རུང་བ་རེད། ད་རེས་དགྲ་ཡིན་ཟེར་བའི་དབང་དུ་བཏང་ནས་རྗེས་མ་ནི་གཉེན་ཆགས་བསྡད་ཀྱི་རེད། ད་རེས་གཉེན་ཡིན་ཟེར་བའི་དབང་དུ་བཏང་ནས་རྗེས་མ་དགྲ་ཅིག་ལ་ཆགས་འགྲོ་གི་རེད། ད་རེས་བས་སོ་སོ་མཉམ་ཟ་མཉམ་འཐུང་། ཉི་མ་གཅིག་བྲལ་མི་ཕོད་པའི་གཉེན་དེ་འདྲ་ཅིག་ཡིན་པ་ཡིན་ན་རྗེས་མ་དེ་འདྲ་ཅིག་ལ་ནི་དགྲ་ཅིག་ལ་སྐྱེ་བ་ལེན་བྱས་ནས་སོ་སོ་ཕར་ཚུར་བསད་རེས་བྱེད་དགོས་ཡ། ཕན་ཚུན་སྐྱེས་པ་རེ་བྱེད་དགོས་ཡ་དེ་འདྲ་ཡང་ཆགས་ཀྱི་རེད་པ། ཧ་མ་ཡང་དེ་འདྲ་མང་པོ་ཆགས་ས་རེད། ད་ལྟ་མ་འོངས་པ་ནང་ལ་དེ་འདྲ་ཆགས་ཀྱི་རེད་པ། བྱས་ཙང་དགྲ་གཉེན་གཉིས་ལ་ཡང་ཡིད་བརྟན་མེད་པ་རེད། ཚེ་སྔ་མ་དང་ཚེ་རྗེས་མ་དང་ཕར་དེ་བཞག་ནས་ཚེ་ད་ག་ལ་ཡང་ཚེ་སྟོད་ལ་དགྲ་དེ་ཚེ་སྨད་ལ་གཉེན་ཆགས་འགྲོ་གི་འདུག་བ། ཚེ་སྟོད་ལ་གཉེན་དེ་ཚེ་སྨད་ལ་དགྲ་ཆགས་འགྲོ་གི་དེ་འདྲ་མང་པོ་ཅིག་འདུག་བ། དགྲ་གཉེན་གཉིས་ཟེར་མཁན་དེ་ཡིད་བརྟན་རུང་བ་ཅིག་རྩ་བ་ནས་ཡོད་མ་རེད། ཁོ་དགྲ་ཡིན་ཟེར་ནས་བདེན་པར་དགྲ་བདེན་པར་འཛིན་དགོས་ཡས་ཅིག་དང་གཉེན་ཡིན་ཟེར་ནས་གཉེན་བདེན་པར་ལ་འཛིན་དགོས་ཡས་ཀྱི་རྩ་བ་ནས་ཡོད་མ་རེད། ཁོ་གློ་བུར་གློ་བུར་དུ་འགྱུར་འགྲོ་གི་རེད་པ། དེ་ཙམ་གྱིས་མ་ཟད་རང་གི་ངོས་ནས་བལྟས་པ་ཡིན་ན་དགྲ་དེ་གཉེན་ལ་བལྟ། གཉེན་དེ་དགྲ་ལ་བལྟ་གི་ཡིན་ན་ཡང་ངོ་མ་དོན་དམ་པ་བྱེད་ཀྱི་ཡིན་ན་ད་ག་རང་རེད་བསྡད་པ་རེད་བ། དགྲ་དེ་གཉེན་རེད་བསྡད་པ་རེད། གཉེན་དེ་དགྲ་རེད་བསྡད་པ་རེད་བ། དེའི་ཆ་ནས་བྱེད་ཀྱི་ཡིན་ནའི་བལྟ་ཆོག་ཡ་ཅིག་ཟེར། ཡིད་བརྟན་མི་རུང་ཟེར། དགྲ་གཉེན་གཉིས་ལ་ཡིད་བརྟན་མི་རུང་རེད། མཐོང་དམན་ལ་ཡིད་བརྟན་མི་རུང་རེད། ལུས་བླངས་པ་ལ་ཡིད་བརྟན་མི་རུང་རེད། ཡོད་དང་མེད་པ་ལ་ཡིད་བརྟན་མི་རུང་རེད། ཡོད་པ་དེ་མེད་པ་ཆགས་འགྲོ་རྒྱུ་རེད། མེད་པ་དེ་ཡོད་པ་ཆགས། རྒྱུ་ཅ་ལག་མེད་མཁན་དེ་རྒྱུ་ཆེན་པོ་ཆགས་འགྲོ་རྒྱུ་རེད། རྒྱུ་ཆེན་པོ་ཡོད་མཁན་དེ་ཚོ་རྒྱུ་ཅ་ལག་མེད་པ་ལ་ཆགས་འགྲོ་རྒྱུ་རེད། དེ་ཡིན་ཙང་ཡིད་བརྟན་མི་རུང་ཟེར་དེ་ཡིན་པ་རེད། ད་དེ་ཡིན་ཙང་སྲིད་པའི་ཕུན་ཚོགས་དེ་ཡིན་ན་ཡིད་བརྟན་མི་རུང་རྐྱང་རྐྱང་རེད། ཉེས་དམིགས་རིག་ནས་ཟེར། དེ་ལྟ་བུ་ཉེས་དམིགས་ལ་རིག་བྱས་ནས། ཨ་ནི་དེ་ལས་ཐབས་ག་རེ་དགོས་ཟེར་ན་ཐར་པའི་བདེ་བ་དོན་དུ་གཉེར་དགོས་རེད། འཁོར་བ་ཕུན་ཚོགས་དཔེར་ན་སྲིད་པའི་ཕུན་ཚོགས་ཐོག་སྲིད་རྩེ་ནས་མར་མནར་མེད་བར་ཚུན། ཨ་ནི་སྤྱིར་བཏང་གི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཚོ་དང་ཕར་བཞག་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མནར་བསྡད་མཁན་གྱི་ཨ་ནི་སྲིད་རྩེ་ལ་སོགས་པ་དེ་ཚོ་མན་ཆད་ལ་ཡང་དེ་ནི་བདེ་བ་དང་བྲལ་བ། བདེ་བ་དང་ཨ་ནི་དེ་ཚོ་ལ་ཡིད་བརྟན་མི་རུང་བ་བསམ་བློ་གཏོང་བྱས་ནས། ཡིད་བརྟན་མི་རུང་བ་བསམ་བློ་གཏོང་བྱས་ནས། ཉེས་དམིགས་རྐྱང་རྐྱང་ལ་ཨ་ནི་བལྟ་བ་བྱེད་བྱས་ནས། ཉེས་དམིགས་རིག་བྱས་ནས། ཨ་ནི་ཐར་པའི་བདེ་བ་རྐྱང་རྐྱང་དོན་དུ་གཉེར་ནས། ཨ་ནི་དོན་གཉེར་ཆེན་པོ་བྱེད་ཤོག་ཟེར། དེ་ལ་ངེས་འབྱུང་གི་བསམ་པ། འཁོར་བ་ཕུན་ཚོགས་ཚང་མ་ཐམས་ཅད་ལ་ཡིད་བརྟན་མི་རུང་བ་བྱས་ནས། དེ་ལྟར་གོམས་པས་འཁོར་བ་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར། ཨ་ནི་ཉིན་མཚན་ཐམས་ཅད་དུ་ཐར་པ་ཐོབ་རོགས་བྱས་ན་དེ་ཡང་འཁོར་བ་རེད། དེ་ཡང་འཁོར་བ་རེད། དེ་ཡང་སྡུག་བསྔལ་རེད། དེ་ཡང་སྡུག་བསྔལ་རེད་བསམ་བསམ་འདྲ་བ་བྱས་བྱས་ནས། ཐར་པའི་དོན་དུ་གཉེར་བའི་བློ་བཅོས་མ་མ་ཡིན་པ་ཅིག་སྐྱེས་སོང་ན། དེ་ལ་དེ་ནི་ངེས་འབྱུང་གི་བསམ་པ་ཟེར་གོ་དགོས་པ་རེད། ད་ཆུ་ཚོད་ཟད་སོང་སྟེ། ད་རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། ད་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་སྐྱེས་ནས་ཐར་པ་དོན་གཉེར་གྱི་བློ། དེ་ཡིས་ག་རེ་ཟེར་ན། འཁོར་བ་ཕུན་ཚོགས་ཚང་མ་ཐམས་ཅད་ལ་བདེ་འདོད་མེད་པ། ད་དེ་ལས་ཐར་པ་ཐོབ་ན་སྙམ་པའི་བློ། ཐར་པ་དོན་གཉེར་གྱི། དེ་ལས་ད་ངེས་འབྱུང་གི་བསམ་པ་ཟེར་ན་འདྲ། ཐར་པ་དོན་གཉེར་ཟེར་བློ་བཅོས་མ་མ་ཡིན་པ་དེ་འདྲ་ཅིག་སྐྱེས་ཚར་བའི་མཚམས་དེ་ན་ལ། ད་ཐར་པ་ཐོབ་པར་བྱེད་པ་ལ། དེ་ནས་འཁོར་བའི་རྩ་བ་མ་རིག་པ་དེ་སྤང་དགོས་ཀྱི་རེད་པ། འཁོར་བའི་རྩ་བ་མ་རིག་པ་དེ་སྤང་དགོས་ཡིན་ཙང་། ད་འཁོར་བའི་རྩ་བ་མ་རིག་པ་དེ། འཁོར་བ་གི་རྒྱུ་ཡིན་པ་དང་། ཨ་ནི་དེའི་དབང་གིས་དེ་མ་སྤངས་ཚུན་ཆད་དེ་ལ་ཨ་ནི་འཁོར་བ་ནང་འཁོར་གྱི་ཡོད་པ་དང་། འཁོར་བའི་རྩ་བ་མ་རིག་པ་དེ་མེད་པ་ཡིན་ན་དེ་ནི་དེ་གི་ལས་མ་བསགས་པ་བྱས། ལས་དེ་མེད་པ་ཡིན་ན་ལས་ཀྱི་འབྲས་བུ་འཁོར་བ་ནང་མེད་པ། དེ་འདྲ་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་སྐྱེ་བ་བྱེད་བྱས་ནས། ཨ་ནི་རྩ་བ་དེ་ག་པར་ཐུག་གི་འདུག་ཟེར་ན་མ་རིག་པ་དེ་ཐུག་མ་རིག་པ་དེ་ཡང་སྤྱིར་བཏང་གི་བློ་ཡིན་པ་ཅིག་གིས་ཁོ་སྤང་མི་ཐུབ་པ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས། བདག་མེད་རྟོགས་པའི་ཤེས་རབ་མེད་པ་ཡིན་ན། འཁོར་བའི་རྩ་བ་མ་རིག་པ་དེ་སྤང་ཐུབ་མ་རེད་པ། བདག་མེད་རྟོགས་པའི་ཤེས་རབ་ཁོ་ཏུ་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་དེ། དེ་ལྟ་བུ་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་དེ་ཡོང་བར་བྱེད་པ་ལ་ཏིང་ངེ་འཛིན་གྱི་བསླབ་པ་བརྟན་པོ་ཅིག་དགོས་ཀྱི་རེད་པ། བདག་མེད་རྟོགས་པའི་ཤེས་རབ་ཡོད་པ་ཡིན་ནའི་ག་རེ་ཟེར་ཡ། ཏིང་ངེ་འཛིན་གྱི་བསླབ་པ་བརྟན་པོ་ཅིག་མེད་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་དེ་ནི་རླུང་གི་ནང་དུ་མར་མེ་བཞག་དང་གཅིག་པ་ཆགས་ཀྱི་རེད་པ། དེ་ཙང་ཏིང་ངེ་འཛིན་གྱི་བསླབ་པ་བརྟན་པོ་ཅིག་བྱས། ཏིང་ངེ་འཛིན་གྱི་བསླབ་པ་བརྟན་པོ་དེ་ཡང་གང་ལ་བྱུང་བ་ཡིན་ན་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་རག་ལས། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ག་རེ་ཟེར་ན་སོ་སོར་ཐར་པའི་རིགས་བདུན་པོ་གང་ཡང་རུང་བ་ཅིག་བླངས་ཏེ་ནི་ཚུལ་བཞིན་དུ་བསྲུང་བ་དེ། དེ་ཡིན་པ་རེད། ད་རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི་ཟེར་ཏེ། རྣམ་དག་བསམ་པ་དེ་ངེས་འབྱུང་གི་བསམ་པ་དེ་བྱས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས་ཟེར། ད་དྲན་པ་དང་ཤེས་བཞིན་གཉིས་ཀྱི་བག་ཡོད་ཆེན་པོ་བྱེད་ཅིང་ནི་བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར། ཚུལ་ཁྲིམས་ཀྱི་བསླབ་པ་དེ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ་ཟེར་ན་འདྲ། ད་ག་ནང་བཞིན་བྱས་ན་སྡོམ་པ་གསུམ་གྱི་རྩ་བ་ཟེར་ན་འདྲ། སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་གནས་མ་གནས་ཀྱི་རྩ་བ། འོ་དེ་སོ་སོར་ཐར་པའི་སྡོམ་པ་དེ་ལ་རག་ལས་པ་ཡིན་ཙང་བསྟན་པའི་རྩ་བ་སོ་སོར་ཐར་པ་ལ་ཟེར་ཏེ། སོ་སོར་ཐར་པའི་སྡོམ་པ་སྔར་མ་སྐྱེས་པ་སྐྱེ་རྒྱུ་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་ཡོད་ཡིན་པ་རེད། སོ་སོར་ཐར་པའི་སྡོམ་པ་སྔར་མ་སྐྱེས་པ་དེ་སྐྱེ་ཡ་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་འཇིག་རྟེན་ན་མེད་པའི་རྟགས་རེད། སྔར་སྐྱེས་ཟིན་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོད་པ་གོ་ཆོད་ཀྱི་མེད་པ་རེད། དཔེར་ན་ང་རང་ཚོ་བོད་ལ་བསྟན་པ་སྔ་དར་དང་ཕྱི་དར་གཉིས་བར་དེ་སངས་རྒྱས་ཀྱི་བསྟན་པ་མེད་ཟེར་གྱི་རེད་བ། སངས་རྒྱས་ཀྱི་བསྟན་པ་མེད་ཟེར་བ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་སྔ་མ་ནི་གྲུབ་པའི་དབང་ཕྱུག་རྣམས་ཀྱིས་དེ་ནས་ཉམས་སུ་བླངས་མཁན་གྱི་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་དེ་ཚོ་མང་པོ་ཡོད་རེད་བ། ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡོད་པ་གོ་ཆོད་གོ་མ། དེའི་བར་དུ་ནི་སངས་རྒྱས་ཀྱི་བསྟན་པ་ནུབ་པ། སངས་རྒྱས་ཀྱི་བསྟན་པ་མེད་པ། དེ་ཡིན་ཙང་ནི་སངས་རྒྱས་ཀྱི་བསྟན་པ་ཡོད་དང་མེད་ཟེར་ཏེ་སོ་སོར་ཐར་པའི་སྡོམ་པ་སྔར་མ་ཐོབ་པ་གསར་དུ་ཐོབ་ཡ་ཡོད་པ་ཅིག་སོ་སོར་ཐར་པའི་ལས་ཆོག་གི་སྒོ་ནས་བསྒྲུབས་ནས་སོ་སོར་ཐར་པའི་སྡོམ་པ་གསར་དུ་སྐྱེས་པ་ཅིག་ཡོད་པ་ཡིན་ན་སངས་རྒྱས་བསྟན་པ་ཡོད་པ་ཡིན་པ་རེད། སྔར་ཐོབ་པ་ཡོད་པ་ཙམ་གྱིས་གོ་ཆོད་ཀྱི་མེད་པ་རེད། དེའི་སྐབས་ལ་ནི་སོ་སོར་ཐར་པའི་སྡོམ་པ་སྔར་ཡོད་མཁན་གྱི། དེ་ནས་མཁས་པ་རྣམ་གསུམ་ལ་སོགས་པ་དེ་ཚོ་ཡོད་རེད་བ། བོད་ཀྱི་མཁས་པ་རྣམ་གསུམ། དེ་ནས་གཡུ་དགེ་སྦྱོང་དང་། གཙང་རབ་གསལ་དང་། རྨ་ཤཱཀྱ་མུ་ནེ་ཟེར་མཁན་དེ་དེ་གསུམ་པོ་དེ་ཡོད་རེད་དེ། ཡིན་ནའི་དེ་ལ་སངས་རྒྱས་ཀྱི་བསྟན་པ་ཡོད་པ་ འཇོག་ཐུབ་ཀྱི་མི་འདུག་བ། སངས་རྒྱས་བསྟན་པ་མི་ཡོད་པ་འཇོག་མ་ཐུབ་པ་ག་རེ་རེད་ཟེར་ན། གླང་དར་མའི་བསྟན་པ་ནུབ་ནས་བཟུང་སྟེ་སོ་སོ་ཐར་པའི་སྡོམ་པ་དེ་གསར་པ་ཅི་ཡང་མེད་པ་རེད་བ། ཨ་དེ་ཡིན་ཙང་སངས་རྒྱས་བསྟན་པ་མེད་ཟེར་ལབ་དགོས་རེད་བ། ཨ་དེ་བསྟན་པའི་རྩ་བ་ཟེར་དེ་དེ་འདྲ་ཞིག་ཟེར་གྱི་མ་རེད། སོ་སོ་ཐར་པའི་སྡོམ་པ་སྔར་མ་བྱས་པ་གསར་དུ་བྱས་པ་ཅིག་བྱུང་བ་ཡིན་ན་ཨ་ནི་སོ་སོ་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་གནས་པ་རེད། དེ་མེད་པ་ཆགས་སོང་ན་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ན་མེད་པ་རེད། བསྟན་པའི་རྩ་བའི་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། ད་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་ཁུར་བྱེད་པའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར། ད་རང་ཉིད་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནང་ལ་ཡང་ནས་ཡང་དུ་འཁོར་བའི་གི་སྡུག་བསྔལ་དེ་ཤེས་ནས། རང་ཉིད་སྡུག་བསྔལ་མི་བཟོད་པ་ལྟ་བུ་དེ་ཤེས་བྱས་ནས། དེ་ལྟ་བུ་རང་ཉིད་ཀྱི་སྲིད་པའི་རྒྱ་མཚོའི་ནང་དུ་ལྷུང་བ་དེ་བཞིན་དུ། ཨ་ནི་མ་སེམས་ཅན་ཐམས་ཅད་དེ་དང་དེ་ཞེས་བྱ་བ་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་དང་མྱོང་བཞིན་པ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ལས་ཐར་ཡོད་མ་རེད། མྱོང་དང་མྱོང་བཞིན་པ་རེད། མྱོང་བ་དེ་ཡིན་ན་སྡུག་བསྔལ་ཡོད་པ་དེ་ཡིན་ན་རང་གི་སྟེང་དུ། རང་གི་སྟེང་དུ་སོང་ནས་ནི་ཤི་གི་རེད་བ། རང་གི་སྟེང་དུ་སོང་བ་ཡིན་ན་ཤི་གི་རེད་བ། དེ་རང་མྱོང་ལ་དཔག་བྱས་ནས་སེམས་ཅན་གཞན་ལ་ཡང་སྡུག་བསྔལ་དེ་མི་བཟོད་པ་དེ་བྱེད་ཀྱི་ནི། སྙིང་རྗེ་ཆེན་པོ་ཅིག་རང་རྒྱུད་ལ་ངེས་པར་དུ་སྐྱེ་དགོས་ཀྱི་རེད། འོ་དེ་ལྟ་བུ་དེ་ནི་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེས་པར་བྱས་ནས་སྙིང་རྗེ་ཆེན་པོའི་རྗེས་སུ་ནི། སྙིང་རྗེ་ཆེན་པོ་དེས་དྲངས་པའི། སྙིང་རྗེ་ཆེན་པོ་དེས་དྲངས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་སེལ་བར་བྱེད་དེ། བདེ་བ་ཐམས་ཅད་དང་ལྡན་པར་བྱེད། ཁོ་རང་ཉིད་ཀྱིས་ལེན་ཐུབ་པར་བྱེད། ལྷག་བསམ། ལྷག་པའི་བསམ་པ་ཅིག་སྐྱེས། དེ་ལྟ་བུ་ལྷག་པའི་བསམ་པ་དེ་ཡིས་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་ནི་བྱང་ཆུབ་ཀྱི་སེམས་ཀྱིས་འདྲེན་གྱི་རེད། དེ་ལ་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར་ཏེ། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་གནས་སྐབས་སུ་རང་ཉིད་ཀྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ནི་མནར་ཚུལ་དེ་ཤེས་པ་དེས་དཔེ་ལ་བཞག་ནས། དེ་ཇི་ལྟ་བ་བཞིན་དུ་སེམས་ཅན་ཐམས་ཅད་དེ་དང་དེ་ཞེས་བྱ་བ་རེད། དེ་ཡིན་པས་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་བཞིན་པའི་སེམས་ཅན་དེ་དག་རང་དང་འབྲེལ་མེད་དོན་གཞན་མ་ཡིན་པ་རང་ལ་འབྲེལ་བ་ཡོད་པའི་རྐྱང་རྐྱང་རེད། ལ་རང་འབྲེལ་བ་ཡོད་ན་ནི་གཉེན་གྱི་མཐར་ཐུག་མ་བྱས་པའི་འབྲེལ་བ་ཡོད། མ་བྱས་པའི་འབྲེལ་བ་ཡོད་པ་དེ་དག་ཐམས་ཅད་ཀྱི་སྡུག་བསྔལ་དེ་རང་ཉིད་ཀྱིས་སེལ་དགོས་ཀྱི་རེད། དེ་དག་ཐམས་ཅད་ཀྱི་བདེ་བ་དེ་རང་གིས་སྒྲུབ་དགོས་ཀྱི་རེད་པ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ་ཟེར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བས་ཟེར། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་དང་བདེ་བ་ཐམས་ཅད་དང་ལྡན་པའི་ཁུར་རང་སུ་ལ་བབས་ན་ནི་ཁུར་དེ་བདག་ལ་བབས་འོང་གསུངས་གསུངས་འདྲ་ཅིག་བྱེད་ཅེ་ནས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ནི་བདེ་བ་སྒྲུབ་པ་ཅིག་དང་སྡུག་བསྔལ་སེལ་བ་དེ་རང་གིས་བྱེད་ཀྱི་ཡིན་གསུངས་ཟེར་ན་མི་བྱེད། ཁུར་ཁྱེར་བ་ཅིག་དགོས་ཀྱི་རེད་ཟེར། དེ་ལ་ལྷག་བསམ་ཟེར་གྱི་མ་རེད། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བས། དེ་ནས། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར། དེ་ལྟ་བུ་དེ་ནི་ལྷག་བསམ་དེས་དྲངས་པའི། རང་ལ་ནུས་པ་ཡོད་མ་རེད། རང་ལ་ནུས་པ་མེད་པ་དེ་ལྟ་བུ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་དེ་ནུས་པ་སུ་ལ་ཡོད་ན་ཡང་དག་པར་རྫོགས་པའི་སངས་རྒྱས་ཉག་གཅིག་ལ་ཡོད་པས། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་རང་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་པར་བྱའོ་སྙམ་པའི་བློ་བཅོས་མ་མ་ཡིན་པ་སྐྱེས་པ་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་དམིགས་སེམས་ཟེར་མཁན་དེ་ཡིན་པ་རེད། ལེགས་པར་མཐོང་ནས། དེ་ནི། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས་ཟེར། ད་སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་ཟེར། དེ་ལྟ་བུ་སྨོན་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་དེ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་དཀའ་བ་བརྒྱ་ཕྲག་མང་པོའི་སྒོ་ནས་འགྲོ་དགོས་པ་རེད། ཞེ་དྲག་དཀའ་ངལ་ཆེན་པོ་རེད། བློ་སྦྱོང་མང་པོ་བྱེད་དགོས་རེད་དེ། ཡིན་ནའི་དེ་ཙམ་གྱིས་ཆོག་གི་རེད་པས་ཟེར་ན་དེ་ཙམ་གྱིས་ཆོག་གི་མ་རེད། དེ་ཙམ་གྱིས་ཆོག་གི་མ་རེད། དེ་མི་ཆོག་ག་རེ་ཟེར་ན། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་ཟེར། ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ལ་ནི་གོམས་པ་མ་བྱས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་དེ་ནི་སྨོན་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསྐལ་པ་མང་པོའི་བར་དུ་བསྡད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་ལག་ཏུ་ལེན་རྩ་བ་ནས་ཡོད་མ་རེད། དེ་ཡིན་ཙང་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་སློབ་དགོས་ཀྱི་རེད་ཟེར་ཏེ། ཚུལ་ཁྲིམས་རྣམ་པ་གསུམ་གྱི་ཁོངས་སུ་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཚང་མ་ཐམས་ཅད་དེར་འདུས་ཏེ་ཡོད་རེད་པ། ཚུལ་ཁྲིམས་རྣམ་པ་གསུམ་གྱི་ཁོངས་སུ་འདུས་པ་རེད་པ། ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡིན་ཙང་ཚུལ་ཁྲིམས་གསུམ་གྱི་ཁོངས་སུ་མ་འདུས་མཁན་རྒྱལ་སྲས་ཀྱི་སྤྱོད་པ་ཅི་ཡང་མེད་པ་རེད། དེ་མེད་པ་ཡིན་ཙང་ཨ་ནི་ཚུལ་ཁྲིམས་རྣམ་གསུམ་ལ་ཚུལ་བཞིན་དུ་རྒྱས་ཤིང་རྒྱས་པ་ཅིག་སློབ་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བ་དངོས་པོ་བཞི་ལ་སོགས་པ་ཚང་མ་ཐམས་ཅད་དེ་ནང་ལ་ཚང་གི་ཡིན་པ་རེད། འོ་དེ་ལ་དེ་ནི། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ་ཟེར། ད་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ལ་སློབ་ཐུབ་པ་འདུག་མི་འདུག་ཚུལ་བཞིན་དུ་བསམ་བློ་ཡག་པོ་ཞིག་གཏོང་བྱས་ནས་གལ་སྲིད་སློབ་ཐུབ་པ་མི་འདུག་བསམ་བསམ་འདྲ་བྱས་པ་ཡིན་ན་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཁོ་རང་རང་མ་གཏོགས་རྒྱལ་སྲས་ཀྱི་སྡོམ་པ་ལེན་གྱི་མེད་པ་རེད། ད་ཚུལ་ཁྲིམས་རྣམ་གསུམ་ལ་བློ་སྦྱོང་བྱས་བྱས་ནས་དེ་ལྟ་བུ་རྒྱལ་སྲས་ཀྱི་སྤྱོད་པ་ཚང་མ་ཐམས་ཅད་ལ་སློབ་པར་ནུས་བསམ་བསམ་འདྲ་ཅིག་འདུག་པ་ཡིན་ན། དེ་ལ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་འཇུག་སེམས་ཟེར་མཁན་དེ་འཇུག་པའི་སྡོམ་པ་ཟེར་མཁན་དེ་བླང་དགོས་རེད་ཟེར། ལེགས་པར་ཐོབ་ནས་རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོ་བླང་བར་བྱིན་གྱིས་རློབས་ཟེར། དེ་ལྟ་བུ་ནི་རྒྱལ་སྲས་ཀྱི་སྡོམ་པ་དེ་ལ་བརྩོན་པ་དྲག་པོ་བྱས་ནས་ནི་སློབ་དགོས་ཀྱི་རེད་ཟེར། སློབ་ཡ་དེ་ག་རེ་རེད་ཟེར་ན་གཙོ་བོ་རྒྱལ་སྲས་ཀྱི་སྤྱོད་པ་དེ་རེད། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་དེ་ལ་ནི་འཇུག་པའི་སྡོམ་པ་ཟེར་དགོས་རེད་བ། སྨོན་སེམས་ཟེར་མཁན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་བསམ་ཡས་ཀྱི་སྨོན་པ་ཙམ་གྱིས་མ་གཏོགས་པ་དངོས་སུ་ནི་ལག་ལེན་བསྟར་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་ནས་ཁས་ལེན་བྱེད་ཡ་མ་རེད་པ། ད་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ནུས་པ་འདོད་ན་སློབ་པ་ཁས་ལེན་བྱེད་ཀྱི་ཡིན་ཟེར་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ཐོབ་ཡིན་པ་རེད། རྒྱལ་སྲས་སྡོམ་པ་ལ་བརྩོན་པ་དྲག་པོ་སློབ་པར་བྱིན་གྱིས་རློབས་ཟེར། དེ་ཡན་ཆད་དེ་ཡིན་ན་དེ་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ། ཨ་ཏི་སི་ཡིན་པ་རེད། ད་དེ་ལ་རྒྱལ་སྲས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་མ་བཤད་ཡ་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་རྣམ་པ་གསུམ་གྱི་ཁོངས་སུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གང་ག་བསྡུས་ཏེ་ཡོད་ཟེར་དེ་གིས་བཤད་ཡོད་རེད། ད་ལོག་པའི་ཡུལ་ལ་གཡེང་བའི་ཤེད་ཅན་ནི། ཤེད་ཅན་གྱིས། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡི། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ལ། མྱུར་དུ་འགྱུར་བར་བྱེད། རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར། ལོག་པའི་ཡུལ་ལ་གཡེང་བ་ཟེར་མཁན་དེ་ད་ལྟ་ང་ཚོ་ག་རེ་ཟེར་ན་བ་ཡི་ནུ་མ་འཇོ་བ་ཙམ་གྱིས་སེམས་མི་གནས་པ་བྱེད་ཀྱི་ནི་སེམས་དེ་ག་པ་ག་ས་འགྲོ་བསྡད་དེ་བྱིང་རྒོད་གཉིས་པོ་དེའི་དབང་དུ་སོང་བ་རེད་བ། བྱིང་རྒོད་དང་རྣམ་གཡེང་གི་དབང་དུ་སོང་བྱས་ནི་སེམས་དེ་རང་གིས་གང་ལ་གང་འདོད་ཅིང་བཞག་མི་ཐུབ་པ་བྱས་ནི་ག་པ་ག་ས་འགྲོ་ཡ། ཡང་ན་ནི་རྒོད་པས་ཁྲིད་འགྲོ་ཡ་འདྲ་མི་འདུག་ཡང་ན་བྱིང་བ་གིས་ཁྲིད་འགྲོ་ཡ། ཡང་ན་ནི་རྨུགས་པ་གིས་ཁྲིད་འགྲོ་ཡ་འདྲ་མི་འདུག་ཡང་ན་རྣམ་གཡེང་གིས་ཁྲིད་འགྲོ་ཡ་འདྲ་མི་འདུག་དེ་འདྲ་ཤ་སྟག་བྱས་བསྡད་དེ་སེམས་དེ་རང་དབང་དུ་བསྡུ་མ་ཐུབ་པས། སེམས་ཀྱི་གླང་པོ་དེ་འདུལ་མ་ཐུབ་པས་དེ་ཡིས་བྱེད་ཀྱི་ཡོད་རེད་བ། བྱས་ཙང་ལོག་པའི་ཡུལ་ལ་གཡེང་བ་ཟེར་ཏེ་སེམས་དེ་ལོག་པའི་ཡུལ་ལ་གཡེང་འགྲོ་མཁན་དེ་ལ་ཕར་ཞི་བར་བྱས་ནས་སེམས་དེ་བརྟན་པོ་གནས་ཆེད་དུ་ཟེར། འོ་དེ་ལ་ཟེར་གྱི་ཡིན་པ་རེད། ལོག་པའི་ཡུལ་ལ་གཡེང་བའི་ཤེད་ཅན་གྱིས་ཟེར་ཏེ་ཞི་བར་བྱེད་པ་ཟེར། དཔེར་ན་སེམས་གནས་དགུ་ཡི་ནང་ནས་དང་པོ་སེམས་གནས་པ་ཟེར་ཏེ། ཨ་ནི། སེམས་འཇོག་པ་བྱེད། ཨ་ནི་བརྒྱུས་ཏེ་འཇོག་པ། བརླིང་སྟེ་འཇོག་པ་ཟེར། ཉེ་བར་ཞི་བ་ཟེར་ན་མི་འདུག་འདུལ་བར་བྱེད་པ་ཟེར་ན་མི་འདུག་འདྲ་ཡོད་རེད་བ། ཞི་བ་ཟེར་ནི་ག་རེ་རེད། ཞི་བ་རེད་ཟེར་ན། སེམས་དེ་རང་དབང་དུ་བསྡུ་བ་བྱེད་དགོས་པ་རེད། སེམས་རང་དབང་དུ་བསྡུ་མ་ཐུབ་པ་བྱས་ནས་རང་ཉིད་སེམས་ཀྱིས་ག་པར་ཁྲིད་ཁྲིད་འདྲ་བྱེད། སེམས་དེ་རྣམ་གཡེང་ལ་སོགས་པ་དེ་ཚོ་གིས་ག་པར་ཁྲིད་ཁྲིད་འདྲ་བྱེད་དེ། དེ་ཡི་ཁྲིད་འགྲོ་མཁན་གྱིས་དེ་ཕར་བཅད་བྱས་ནས། རྣམ་གཡེང་དང་བྱིང་རྒོད་ལ་སོགས་པ་ཚང་མ་དང་བཅས་ཕར་བཅད་ནས་སེམས་བདེ་བར་གནས་སོང་ནས་སེམས་ཞི་བར་བྱེད་པ་ཟེར་དེ་ཡིན་པ་རེད། ཞི་བར་གནས་པ་ཟེར་དེ། སེམས་ལོག་པའི་ཡུལ་ལ་འཇུག་མི་བཅུག་པ་བྱས། བྱིང་རྒོད་ཀྱི་དབང་དུ་འགྲོ་གི་འདུག་ན་ཡང་དེ་ཕར་བཀག་བྱིང་རྒོད་དབང་དུ་མ་གཏོང་བ་བྱས། རྣམ་གཡེང་གི་དབང་དུ་འགྲོ་གི་འདུག་ན་ཡང་དེ་འགྲོ་མ་བཅུག་པ་བྱས། གང་ལ་ཡང་འགྲོ་མ་བཅུག་པ་བྱས་ནས་རང་གི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཆེད་དུ་ཡང་ནས་ཡང་དུ་ནི་ངེས་པ་ལྔ་དང་གཉེན་པོ་འདུ་བྱེད་བརྒྱད་ཟེར་གྱི་ཡོད་རེད་བ། ངེས་པ་ལྔ་ཟེར་གྱི། འོ་དེ་ངེས་པ་ལྔ་ཟེར་མཁན་དེ་ནི། ཐོག་མ་ཐོག་མ་ཡིན་ན་ག་རེ་རེད་ཟེར་ན་དེ་དགོས་རེད་བ། ངེས་པ་ལྔ་ཡི་ནང་ནས་ཏིང་ངེ་འཛིན། ཏིང་ངེ་འཛིན་གྱི་ཡིན་ག་དཔེར་ན་ཏིང་ངེ་འཛིན་ལ་དེ་ནས་དད་གུས་མེད་པ་བྱས། ཏིང་ངེ་འཛིན་ལ་དད་གུས་མེད་ཡོད་ན་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཡང་ནས་ཡང་དུ་བསམ་བློ་ཐོངས་ནས་ཏིང་ངེ་འཛིན་གྱི་དད་པ་སྐྱེས་པ་ཡིན་ན་དེ་ཏིང་ངེ་འཛིན་ལ་འདུན་པ་དེ་དེས་དྲངས་འོང་དགོས་རེད་བ། དེས་དྲངས་འོང་དགོས་རེད། དང་པོ་དད་པ་མེད་པ་དེ་ནི་ཏིང་ངེ་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཕར་ཏིང་ངེ་འཛིན་དོན་དུ་གཉེར་གྱི་འདུན་པ་དེ་ཕར་སྐྱེ་བཅུག་དགོས་རེད་བ། འདུན་པ་དེ་ཕར་སྐྱེས་ནས་འདུན་པ་དེ་ཡི་རྗེས་སུ་ཨ་ནི་ཏིང་ངེ་འཛིན་དོན་དུ་གཉེར་འདོད་པ་དེ་བྱུང་སོང་ན་བརྩོན་འགྲུས་རྩོམ་དགོས་རེད་བ། བརྩོན་འགྲུས་རྩོམ་སོང་ན་ནི་ལེ་ལོ་གི་གཉེན་པོ་དེ། གཉེན་པོ་དངོས་གཞི་དེ་ཡིན་ན་བརྩོན་འགྲུས་ཀྱིས་བྱེད་ཀྱི་རེད་བ། ད་དེ་ལྟ་བུའི་བརྩོན་འགྲུས་དེ་ཡང་ནས་ཡང་དུ་འབད་རྩོལ་བྱས་ནས་བརྩོན་པ་ཡིན་ན་བརྩོན་པའི་འབྲས་བུ་དེ་ཡིན་ན་ཤིན་སྦྱངས་ཡོང་གི་རེད་བ། ཤིན་སྦྱངས་ཡོང་ཡིན་ཙང་དེ་བཞི་པོ་དེ་ལ་ཏིང་ངེ་འཛིན་གྱི་རྒྱུ་འབྲས་བཞི་ཟེར་ནས་ལེ་ལོ་གི་གཉེན་པོ་དེ་ཡིན་པ་རེད། ད་ཏིང་ངེ་འཛིན་ལ་འཇུག་ཏུ་མི་འཇུག་མཁན་དེ་ལེ་ལོ་དེ་རེད་བ། ང་ཚོ་ཏིང་ངེ་འཛིན་ལ་འཇུག་ཏུ་མི་འཇུག་པ་དང་དཔེ་ཆ་ལྟ་བ་ཡིན་ན་དཔེ་ཆ་ལྟ་རུ་མ་བཅུག་པ་བྱས་ནས་ཕྱི་ལོགས་ལ་ཕར་འགྲོ་དགོས་བསམ་བསམ་འདྲ་མོ་དང་རྩེད་མོ་རྩེ་དགོས་བསམ་བསམ་འདྲ་མོ་དེ་འདྲ་བྱེད་ཡས་དེ་ལེ་ལོ་ཟེར་གྱི་རེད་བ། ད་དེ་འདྲའི་ལེ་ལོ་གི་གཉེན་པོ་དེ་ལ་ཏིང་ངེ་འཛིན་གྱི་རྒྱུ་འབྲས་བཞི་ཟེར་ནས། ཏིང་ངེ་འཛིན་ལ་དད་པའི་དད་པ། ཏིང་ངེ་འཛིན་དོན་དུ་གཉེར་བའི་འདུན་པ། དེ་བརྩོན་འགྲུས་བྱེད། བརྩོན་འགྲུས་ཀྱི་འབྲས་བུ་ཤིན་སྦྱངས་བྱེད། དེ་བཞི་པོ་དེ་ལེ་ལོ་གི་ཉེས་པ་ཟེར་མཁན་དེ་ཡིན་པ། ད་ལེ་ལོ་གི་ཉེས་པ་ཟེར་མཁན་དེ་འགོག་ནས་དེ་བཞི་པོ་དེ་བྱུང་བ་ཡིན་ན་ཨ་ནི་ལེ་ལོ་མི་སྐྱེ་བ་དེ་འདྲ་བྱེད་ཐུབ་ཀྱི་རེད། ཏན་ཏན་པས་ཏིང་ངེ་འཛིན་དོན་དུ་གཉེར་ནས་ཏིང་ངེ་འཛིན་ལ་བརྩོན་འགྲུས་དེ་ཤུགས་ཆེན་པོ་བསྐྱེད་པ་ཡིན་ན་ལེ་ལོ་འགོག་ཐུབ་ཀྱི་རེད། ཡིན་ན་ཡང་གདམས་ངག་བརྗེད་པའི་ཉེས་པ་ཟེར་མཁན་དེ་ཡོང་གི་རེད་བ། གདམས་ངག་བརྗེད་པའི་ཉེས་པ་ཟེར་མཁན་དེ། དེ་དྲན་པའི་སྒོ་ནས་ནི་གདམས་ངག་མི་བརྗེད་པ་བྱེད་ཅེ་ན། གདམས་ངག་བརྗེད་ཟེར་དེ་བླ་མའི་གདམས་ངག་བརྗེད་པ་དེ་འདྲ་ལ་ཟེར་གྱི་མེད་པ་རེད། དམིགས་པ་བརྗེད་པ་དེ་ལ་གདམས་ངག་བརྗེད་པ་ཟེར། རང་གི་དམིགས་པ་དེ་གང་ལ་དམིགས་ནས་ཞི་གནས་བསྒྲུབས་པ་ཡིན་ནའི་ཞི་གནས་དེ་ལ་གནས་རུ་མ་བཅུག་པ་བྱས་ནས་ཕར་ གཞན་དུ་འཕྲོ་འགྲོ་ནས་དམིགས་པ་དེ་དེ་མ་གནས་པ་བྱས་སེམས་དེ་མ་གནས་བྱས་ཟེར་ན་གདམས་ངག་བརྗེད་པའི་ཉེས་པ་ཟེར་མཁན་དེ་ཡོང་གི་རེད་བ། དེ་ལ་ཡང་ནས་ཡང་དུ་དྲན་ཤེས་ཡང་ནས་ཡང་དུ་བསྟེན་བྱས་ནས། ཐོག་མར་རང་གི་དམིགས་པ་ག་རེ་ཡིན་པ་ཡིན་ནའི་དམིགས་པ་དེ་ལ་ནི་སེམས་དེ་ཕར་ཤར་བཅུག་པ་དེ། དེ་ནི་དྲན་པ་ཟེར་མཁན་དེ་ཡིན་པ་རེད། གདམས་ངག་བརྗེད་པའི་ཉེས་པ་ཟེར། དེའི་གཉེན་པོ་དེ་ལ་དྲན་པ་ཟེར། ད་ཕར་གནས་པའི་གནས་སྐབས་ལ་ག་རེ་ཟེར་དགོས་རེད། ག་རེ་ཡོང་གི་རེད་ཟེར་ན་བྱིང་རྒོད་ཀྱི་ཉེས་པ་ཡོང་གི་རེད་བ། ཡང་ན་བྱིང་བ་གི་དབང་དུ་འགྲོ་གི་རེད། ཡང་ན་ནི་རྒོད་པ་དབང་དུ་འགྲོ་གི་རེད། རྒོད་པ་ཟེར་མཁན་དེ་ག་རེ་ཟེར་ན་འདོད་ཆགས་ཀྱི་ཆར་གཏོགས་པས་སེམས་ཕྱི་རོལ་དུ་འཕྲོ་བའི་སེམས་ཕྱི་རོལ་དུ་འཕྲོ་བསྡད་མཁན་གྱི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་བྱུང་དེ་ལ་ནི་རྒོད་པ་ཟེར་བ་རེད་བ། དེ་ཏིང་ངེ་འཛིན་གྱི་དམིགས་པ་ལ་གནས་མ་བཅུག་བྱས་ནས་སེམས་ག་པ་ག་ས་སོང་ལོང་གཏོང་ནས། གཟུགས་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ལ་སོགས་པ་དེ་ཚོ་ཡར་དྲན་བཅུག་པ་དང་ད་ག་ནང་བཞིན་སྒྲ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ལ་སེམས་འཕྲོ་འགྲོ་མཁན་དེ་ལ་རྒོད་པ་ཟེར་བ་རེད་བ། ད་ག་ནང་བཞིན་བྱས་ནས་ཡང་ན་རྒོད་པ་དེ་དབང་དུ་བསྡུས་ནས་ཕར་བཀག་བྱས་ནས་དབང་དུ་བསྡུས་པ་ཡིན་ན་སེམས་ཏིང་ངེ་འཛིན་ལ་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེའི་ཚེ་ན་ཨ་ནི་ཡང་བྱིང་བ་གི་དབང་དུ་འགྲོ་བྱས་ནས་ཡང་སེམས་དེ་མར་བྱིང་སང་སང་འདྲ་མིན་གྱི་མར་བྱིང་འགྲོ་གི་རེད་བ། དེའི་གཉེན་པོ། དེ་ནས། ག་རེ་ཟེར་དགོས་ཡིན་ན་དཀོན་མཆོག་གི་ཡོན་ཏན་དྲན་པ་དང་དལ་འབྱོར་དོན་ཆེ་རྙེད་དཀའ་དྲན་པ་ལ་སོགས་པ་དེ་ཚོ་བྱེད་བྱས་ནས་བྱིང་རྒོད་གཉིས་པོ་དེ་སེལ་ཡ་དེ་འདྲ་བྱེད་བྱས་ནས། བྱིང་རྒོད་ཀྱི་གཉེན་པོ་དེ་ལ་དེ་ནས་ཤེས་བཞིན། ཤེས་བཞིན་གྱི་བྱ་ར་ག་རེ་ཟེར་དགོས་ཡིན་ན། ཤེས་བཞིན་གྱི་བྱ་ར་བྱེད། བྱིང་རྒོད་ཡོང་གི་འདུག་ན་དེ་ནས་གཉེན་པོ་འདུ་བྱེད་པ་ཟེར་དེ་བྱེད། དེ་ནས་གཉེན་པོ་འདུ་བྱས་ནས་ཡང་ནས་ཡང་དུ་ཏིང་ངེ་འཛིན་ལ་བརྟན་པོ་ཡག་པོ་གནས་ཀྱི་འདུག་ན་ད་ལྟ་ཡང་དེ་ནས་བྱ་ར་བྱས་ནས་བརྟག་དཔྱད་མང་པོ་བྱས་པ་ཡིན་ན་ཧ་མ་ཏ་ཟེར་གནས་བསྡད་ཀྱི་དེ་འཕྲོ་འགྲོ་གི་ཡོད་ས་དེ་ནས་འདུ་མི་བྱེད་པ་བཏང་སྙོམས་ལ་བཞག་དགོས་ཟེར་ཏེ། གཉེན་པོ་འདུ་བྱེད་བརྒྱད་ཟེར་ཏེ་དེ་ཡིན་པ་རེད། བྱས་ཙང་ནི་ལོག་པའི་ཡུལ་ལ། ལོག་པའི་ཡུལ་ལ་གཡེང་བའི་ཞི་བྱེད་ཀྱིས་ཟེར་ཏེ་དེ་ཡིན་པ་རེད། ཞི་བར་བྱེད་པ་ཟེར་ཏེ། ལོག་པའི་ཡུལ་དེ་ཡིན་ན་རྒོད་པའི་དབང་དུ་སོང་བ་དང་བྱིང་བའི་དབང་དུ་སོང་བ་དེ་ཚོ་དྲངས་ཏེ་ལོག་པའི་ཡུལ་བྱེད། དེ་ལ་གཡེང་བ་དེ་ཕར་བཀག་བྱས་ནས་ནི་སེམས་ཞི་བར་བྱེད་ཐུབ་མཁན། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཟེར། ཡང་དག་པའི་དོན་དེ། ད་ལྟ་དེ་ཡང་དག་པའི་དོན་དེ་ག་རེ་རེད་ཟེར་ན། དམིགས་པ་ལ་ཚུལ་བཞིན་དུ་དཔྱོད་པ་དེ་ཟེར་ནས་འགྲིག་རེད་བ། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ད་དེ་ཞི་གནས་དེ་བསྒྲུབས་ནས་ཞི་གནས་སེམས་དགུ་ཡི་སྒོ་ནས་བསྒྲུབས་ནས། འདོད་སྲེད་རྩེ་གཅིག་པའི་སེམས་གནས་དགུ་པ་དེ་བསྒྲུབས་ནས་དེ་སྐད་ཅིག་གཉིས་པ་དེ་ཉེར་བསྡོགས་མི་ལྕོགས་མེད་ཞི་གནས་དངོས་གཞི་དེ་སྒྲུབ་ཀྱི་རེད་བ། དེ་བསྒྲུབས་ཚར་སོང་ན་ཨ་ནི་ཞི་གནས་དེ་རང་གི་དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྒོ་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ནས་ཡང་དུ། ཨ་ནི་དཔྱད་པ་བྱེད་ཀྱི་ནི་དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྒོ་ནས་དཔྱད་པ་བྱས་ནས་ནམ་ཞིག་གི་ཚེ་ན་སོ་སོ་སྐྱེས་སྟོབས་ཀྱི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་གྱིས་བསྡུས་པ་དེ་ཡིན་ན་ལྷག་མཐོང་དྲང་བ་རེད་བ། དེ་ཡིན་ཙང་ལོག་པའི་ཡུལ་ལ་གཡེང་བ་ཞི་བྱས་ནས་ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ལམ། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཟེར་མཁན་དེ་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་དེ་ཚར་སོང་ན་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན་ཟེར། འོ་དེ་ལས་བཞག་དགོས་ཀྱི་མི་འདྲ། དེ་བཞག་བྱས་ནས་ཨ་ནི་ད་རེས་དངོས་གཞི་རྣམས་དེ་སྤྱོད་འཇུག་གི་ཁྲིད་རེད། ད་ལྟ་དེ་དགའ་ལྡན་ལྷ་བརྒྱ་མ་དེ་ད་གིན་སྐུ་ངོ་གིས་བཀའ་གནང་བཞིན་རྟེན་འབྲེལ་གྱི་ཚུལ་དུ་དགའ་ལྡན་ལྷ་བརྒྱ་མ་གྱི་ཁྲིད་མདོར་བསྡུས་ཀྱིས་ད་གིན་བཤད་ཤོག་ཟེར་ནས་དེ་འདྲ་བཀའ་གནང་གི་འདུག་དེ་ཡིན་ཙང་ཨ་ནི་དངོས་གཞི་རྣམས་དེ་ང་ཚོ་སྤྱོད་འཇུག་གི་ཁྲིད་རེད། སྤྱོད་འཇུག་གི་ཁྲིད་དང་ཨ་ནི་ད་ལྟ་ཡོན་ཏན་གཞིར་གྱུར་མའི་ཁྲིད་གཉིས་ཀ་ཁ་སང་སྐུ་ཞབས་སྐུ་སྟེང་ལགས་ཀྱིས་བཀའ་གནང་བྱས་ནས་ང་ཁས་ལེན་བྱས་དེ་འདྲ་རེད། བྱས་ཙང་དེའི་གནས་ཚུལ་དེ་ཡང་ཏོག་ཙམ་མ་ཤེས་ན་ད་ལྟ་རྒྱུས་མེད་པ་ཞེ་དྲག་ཡོད་རེད། གློ་བུར་ཐོལ་རྒྱག་ཏུ་མི་དེ་འདྲ་ཅིག་ག་རེ་བྱེད་ག་ཡོང་ཡིན་ན་སོང་སོང་འདྲ་མི་དྲན་གྱི་རེད་བ། དེ་ཡིན་ཙང་ང་ངོ་སྤྲོད་རམ་དེ་ང་རང་ང་རང་གི་ངོ་སྤྲོད་རམ་དེ་ཏོག་ཙམ་ཞུ་ཆོག་ཅེས་ཟེར་ཏོག་ཙམ་ཡིན། ད་གཙོ་བོ་གཙོ་བོ་དེ་སྤྱོད་འཇུག་གི་ཁྲིད་དེ་རེད། སྤྱོད་འཇུག་ཁྲིད་ཡིན་ཙང་སྤྱོད་འཇུག་ཁྲིད་ཀྱི་སྔོན་འགྲོ་ཅིག་དགོས་རེད་བ། སྔོན་འགྲོ་དེ་ད་ལྟ་ཡོན་ཏན་གཞིར་གྱུར་མ་དེ་སྤྱིར་ང་རང་ཚོ་སྔོན་འགྲོ་ཆོས་བཤད་ཟེར་མཁན་ཅིག་ཨ་ནི་དལ་འབྱོར་དོན་ཆེ་རྙེད་དཀའ་ནས་བྱང་ཆུབ་སེམས་ལ་ཐུག་ཐུག་བར་དུ་ཆ་ཚང་གཅིག་བས་བཤད་དགོས་རེད་བ། དེ་ཙང་ཡོན་ཏན་གཞིར་གྱུར་མ་ཁྲིད་ཡོད་པ་བྱས། ལམ་གཙོ་རྣམ་གསུམ་གྱི་ཁྲིད་བྱས་ཁ་སང་ཟོང་ལ་རང་ཕྱག་མཛོད་སྐུ་ཞབས་ཀྱིས་བཀའ་གནང་བྱས་ནས་ནི་ཞུ་རྒྱུ་བྱས་པ་རེད། དེ་ཡིན་ཙང་དེ་ནི་དེའི་སྐྱེས་བུ་ཆུང་འབྲིང་གཉིས་དང་བྱང་ཆུབ་སེམས་ལ་ཐུག་ཐུག་གི་བར་དུ་ཏོག་ཙམ་ཏོག་ཙམ་ཅིག་འགྲེལ་བཤད་རམ་རྒྱབ་བྱས་ནས་དེ་སྔོན་འགྲོ་ཆོས་བཤད་དེ་གོ་ཆོད་པ་བྱས། དེ་ནས་གཞི་ནས་དངོས་གཞི་སྤྱོད་འཇུག་གི་ཁྲིད་དེ་དེ་འདྲ་འགོ་བཙུགས་ཡོད་དེ་འདྲ་རེད། སྤྱོད་འཇུག་ཁྲིད་དེ་ནི་ག་འདྲ་བྱས་པ་རེད་ཟེར་ན། སྔ་མ་ང་84ལོ་དེ་དེའི་ཅིག་ཡོང་དུས་སྐོར་ལ་ཨ་ནི་སྐུ་ཞབས་སྐུ་སྟེང་ལགས་དང་ང་ཚོ་ངོ་ཤེས་པ་རམ་དེ་ཆགས་པ་རེད། དེ་ཆགས་ནས་ད་ལོ་ཨ་ནི་ཕར་སེ་ར་ནང་ཕེབས་བྱས་ནས་མཇལ་བྱུང་། མཇལ་བྱས་ནས་བཀའ་མོལ་འདྲ་མོ་ཁ་ཤས་བྱུང་། ད་ལོ་ཨ་ནི་ལྡི་ལི་ནས་ཡར་ཆིབས་བསྒྱུར་གནང་ནས་བལ་ཡུལ་ནས་ཕེབས་དགོས་ཀྱི་རེད། དེ་ང་ལྡི་ལི་ནས་སླེབས་དུས་སྐོར་ལ་ཏག་ཏག་ང་གཉིས་ཨ་ནི་མཉམ་དུ་འཛོམས་ནས་མཉམ་དུ་འཛོམས་ནས་དེ་བྱས་དུས་སྐོར་ལ་ཨ་ནི་བཀའ་དེ་འདྲ་ཅིག་གནང་གི་འདུག་བཀའ་དེ་འདྲ་གནང་ཡིན་ཙང་ང་ཨ་ནི་དེ་དུས་སྐོར་ལ་ད་ལྟ་ནང་བཞིན་བྱས་ནས་སྤྱོད་འཇུག་བཤད་ཡས་དང་དེ་འདྲ་གི་བསམ་བློ་རྣམས་དེ་རྩ་བ་ནས་འཁོར་མ་བྱུང་། རྩ་བ་ནས་འཁོར་མ་སོང་། ཨ་ནི་སྤྱོད་འཇུག་གི་ཁྲིད་ཅིག་བྱེད་རོགས་བྱེད་ཟེར་བཀའ་དེ་འདྲ་གནང་གི་འདུག་པས། ང་རང་བསམ་བློ་ལ་ག་རེ་ཟེར་ན་སྤྱོད་འཇུག་ཁྲིད་ཟེར་དེ་ང་ཚོ་དགེ་ཕྲུག་ལ་དཔེ་ཆ་ཁྲིད་པ་ཟེར་ད་ང་ལྷ་སར་སྤྱོད་འཇུག་ཞེ་དྲག་ཁྲིད་ཀྱི་ཡོད་རེད། མི་200 ཙམ་300 དེ་འདྲ་ལ་སྤྱོད་འཇུག་ཁྲིད་ཀྱི་ཡོད་རེད། ཡང་མི་100 200 དེ་འདྲ་ལ་སྤྱོད་འཇུག་རམ་ཏོག་ཙམ་ཁྲིད་ནས་རིག་གནས་གསར་བརྗེ་སྐབས་དུ་བ་ལ་ཏོག་ཙམ་དེ་ཁྲིད་ཀྱི་ཡོད་རེད། དེ་འདྲ་ཅིག་མ་གཏོགས་བསམ་བློ་ག་གེ་འཁོར་མ་སོང་། སྤྱོད་འཇུག་ཁྲིད་ཅིག་གནང་རོགས་བྱེད་ཟེར་དེ་འདྲ་བཀའ་གནང་གི་འདུག་ཨ་ནི་ད་ལྟ་ནང་བཞིན་བྱས་ནས་དེ་འདྲ་བཤད་ཡ་ད་དེ་ཚོ་དེ་དུས་ཁོ་ལ་བསམ་བློ་རྩ་བ་ནས་འཁོར་མ་སོང་། སྤྱིར་བཏང་ནས་ང་མིང་ཆེན་པོ་དེ་འདྲ་བཀའ་གནང་དུས་ཁོ་ལ་ང་མིང་ཟེར་ན་མི་འདུག་དེ་འདྲ་དེ། ག་རེ་ཟེར་དགོས་ཡིན་ན་ངོ་ཚ་བའི་བཟོ་ལྟ་འདྲ་མིན་དང་ཞེད་སྣང་བྱེད་པའི་བཟོ་ལྟ་འདྲ་བྱས་ནས་རྩ་ནས་ཞུ་ཐུབ་ཀྱི་མེད། དེ་དུས་ཁོ་ལ་གཞན་ང་རང་དེ་འདྲ་བཤད་ཡ་གི་ནུས་པ་ཡོད་མ་རེད་དྲན། ཡིན་ན་ཡང་སྐུ་ཞབས་ཀུན་བདེ་ལགས་ཁ་སང་བཀའ་གནང་པ་ཡིན་ཙང་ཁོང་མིང་ཆེན་པོ་ཅིག་རེད། ལགས་སོ་ཟེར་ང་ཞུས་པ་ཡིན། ལགས་སོ་ཟེར་མ་གཏོགས་དུས་ཚོད་དེ་འདྲ་ཅིག་བྱེད་ཀྱི་ཡིན་དང་ཁྲིད་དེ་འདྲ་བྱེད་སྐད་ཆ་ག་གེ་ཡོད་མ་རེད། ད་ལགས་སོ་ཟེར་དེ་གཉིས་ཀ་ནས་ཨ་ནི་ཁ་བྲལ་ཚར་རེད། ང་གཉིས་ཡོད་མ་རེད། ཏོག་ཙམ་ཡོད་རེད། ཡོད་ཀྱི་ཨ་ནི་ཁ་སང་གདུང་རྟེན་རིན་པོ་ཆེ་སྐུ་མདུན་ལ་ཁྱོན་པའི་ཞུ་ཁ་བཅར་དགོས་རེད་པ། དེ་ཞུ་ཁ་བཅར་ནས་གཙོ་བོ་བོད་ལ་ཡོང་ཡའི་དོན་དག་གཙོ་བོ་གཅིག་དེ་རེད་པ། ད་གདུང་རྟེན་རིན་པོ་ཆེ་སྐུ་མདུན་ལ་དུས་རྒྱུན་དུ་དགོངས་རྫོགས་གཉིས་ཀ་དེ་ལྷ་ས་ལ་ང་རང་ཤག་ནང་ལ་དེ་མ་རེ་རེ་རེ་གཏོང་དགོས་རེད། ནང་བཞིན་རྒྱ་ནག་ནས་བསྡད་བྱས་ནས་རྒྱ་ནག་ནང་ཡུན་རིང་པོ་བསྡད་པ་ཡིན་ཙང་ཚོང་ཚོ་ལ་མ་གི་ཁྱེར་འགྲོ་གི་འདུག་མ་གི་ཁྱེར་དུས་སྐབས་ལ་མ་གི་གྲྭ་པ་གཅིག་གཉིས་ཀྱིས་མི་ལ་འདྲི་བྱས་ནས་རྒྱ་ནག་པེ་ཅིན་ནང་ལ་ད་ག་རང་སྐུ་མཆོད་དེ་མ་བྱས་པ་རམ་ཅིག་བྱེད་ཀྱི་ཡོད་ཙང་ད་ལོ་དེ་ལ་སླེབས་པ་ཡིན་ཙང་དངོས་སུ་མཇལ་རྒྱུ་ཡོད་པ་ཡིན་ཙང་དེ་ནང་ལ་ཡོང་། དེ་འདྲ་བྱེད་དུས་སྐབས་ལ་ནི་མཇལ་བ་རེད། མཇལ་ནས་ནི་རྗེས་མ་ད་ག་བླ་བྲང་ནང་ལ་དེ་བཤད་ཡས་དེ་དེ་ནང་བཤད་རོགས་བྱེད་ཟེར་ནས་དེ་འདྲ་བཀའ་གནང་། སྐུ་ངོ་གིས་སྐུ་ངོ་ཡིན་ན་ཧ་མ་ང་ཚོ་ག་རེ་རེད་ཟེར་ན། ད་ལྟ་ཁ་བྲལ་བྱས་ནས་ད་ལོ་30་རྩ་གྲངས་རེད་རེད་དེ་བོད་ལ་བཞུགས་དུས་སྐབས་ལ་ཁྲི་ཆེན་རྡོ་རྗེ་ཞུ་ཁོ་དེ་ད་30་མེད་མ་གཏོགས་ཡོངས་རྫོགས་གོང་ཁ་ལ་ང་ཚོ་རྒྱུགས་འགྲོ་ནས་གོ་ན་འདྲ་མ་གོ་ན་འདྲ་གོང་ཁ་ཞུ་ཁ་འགྲོ་གི་རེད། དེ་དེ་སྐུ་ངོ་རྟག་པར་ཅིག་མཇལ་དགོས་རེད། སྐུ་ངོ་རྟག་པར་ཅིག་མཇལ་དེ་འདྲ་བྱས་ཟེར་ཙང་སྐུ་ངོ་ཡར་མཇལ་ད་ག་ཧ་མ། ག་རེ་ཟེར་དགོས་ཡིན་ནམ། 84་ལོ་དེ་ཡོང་དུས་ད་ག་རེད། ད་ལྟ་ད་ག་རེད། སྐུ་ངོ་མཇལ་ད་ག་ལམ་སང་ཁྲི་ཆེན་རྡོ་རྗེ་ཞུ་ཡར་དྲན་ཡོང་གི་དང་། དེ་འདྲ་ཆགས་ཀྱི་འདུག་ཨ་ནི་ཁ་སང་སྐུ་ངོ་གིས་ད་ག་དེ་འདྲ་མཉམ་དུ་བྱས་འགྲིག་གི་རེད། ཨ་ནི་སྐུ་ཞབས་གངས་ཅན་རིན་པོ་ཆེ་གིས་དེ་འདྲ་སྐུ་ངོ་ལ་བཀའ་མོལ་ཞུས་བྱས་ནས་མཆོག་སྤྲུལ་རིན་པོ་ཆེ་ལ་ཧ་མ་ལོངས་རྒྱུ་དེ་འདྲ་མེད་པ་ཡིན་ན་ཁ་ཤས་ཀྱིས་དེ་འདྲ་ཕུལ་རྒྱུ་འདྲ་བྱས་བྱས་ནས་ཁ་སང་བཀའ་མོལ་འདྲ་བྱུང་བ་རེད། ཨ་ནི་ད་རེས་དུས་སུ་དགའ་ལྡན་ལྷ་བརྒྱ་མ་གཅིག་ཁྲིད་ཀྱིས་རྟེན་འབྲེལ་གྱི་ཚུལ་དུ་ཡིན་ཟེར་ནས་བཀའ་གནང་གི་འདུག་དེ་ལགས་སོ་ཟེར་ཞུས་མ་གཏོགས་དེའི་ནང་ནས་ཨ་ནི་སྐུ་ངོ་ཧ་མ་སྐྱབས་རྗེ་རྡོ་རྗེ་གཅོད་ཞལ་གཅིག་ཆོས་སྐོར་ལ་ང་ཚོ་ཞེ་དྲག་ཞེད་སྣང་ཡོད་ར་ཡོད་རེད། དེ་ཡིན་ཙང་ད་ལྟ་བརྗེད་པ་ཙམ་ཞིག་ང་ཚོ་ཨ་ནི་ཁ་གྲག་ནུས་མ་ནུས་དེ་འདྲ་འདྲ་ཞིག་ཆགས་ཀྱི་འདུག་ག་རེ་གསུངས་སོང་ན་ལགས་སོ་ཟེར་ཞུས་ནུས་མ་གཏོགས་ཕྱིན་བྱེད་ཀྱི་གལ་མེད། དེ་འདྲ་བཀའ་གནང་བ་རེད། དེ་ཡིན་ཙང་ཨ་ནི་དགའ་ལྡན་ལྷ་བརྒྱ་མ་ཁྲིད་རྡོག་རྡོག་ཕུལ་ཡས་དེ་ཐུགས་སུ་རེད། ད་སྤྱོད་འཇུག་ཁྲིད་དེ་ག་སེ་སྐུ་ཞབས་ཀུན་བདེ་ལགས་ཀྱིས་ཐུགས་སུ་བཀའ་གནང་བྱས་ནས་དེ་འདྲ་རྣམས་ཆགས་རེད། ཨ་ནི་སྤྱོད་འཇུག་ཟེར་རྣམས་དེ་ཚོ་ནི་ཧ་མ་ང་རིག་གནས་གསར་བརྗེ་སྐོར་ལ་སྤྱོད་འཇུག་དེ་བས་ཁ་འདོན་རྣམས་བྱེད་བྱས་ནས་ཉི་མ་རེ་རེ་ལེའུ་གཅིག་མ་གཏོགས་ཀློག་མ་ཐུབ་ན་ཁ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 ་བྱས་དེ་དུས་དཔེ་ཆ་རྩ་ནས་བཞག་ཡ་ཡོད་མ་རེད། ཁ་འདོན་འདྲ་ཅིག་བྱས་ཐུགས་སུ་འདོན་གྱི་ཡོད། དེའི་རྗེས་སུ་ཏོག་ཙམ་གུ་ཡངས་འགྲོ་དུས་སྐོར་ལ་ལྷ་ས་མི་གཉིས་གསུམ་ཙམ་མ་གཏོགས་མེད་པ་ཡིན་ནའི་དཔེ་ཆ་ཁྲིད་རོགས་གྱིས་ཟེར་ཏེ་སྤྱོད་འཇུག་ལེའུ་རེ་ཟིག་ཁྲིད་ཙམ་ད་ཀྱང་ན་ཡང་ཁ་ཤས་ཁ་ཤས་ལ་ཆ་ཚང་ཁོ་རང་རང་ཁྲིད། ཨ་ཏོ་ཟེར་བྱས་ནས་དེ་དུས་སྐོར་ལ་དཔེ་ཆ་ལྟ་ཡ་ཡོད་མ་རེད། ཉི་མའི་སྐོར་ལ་ཁྲིད་ཡ་ཡོད་མ་རེད། མཚན་ནག་སྐོར་ས་རུབ་ཚར་དུས་སྒོ་སྒེའུ་ཁུང་གང་ག་རྒྱབ་ནག་པོ་ནག་རྐྱང་བཟོས། དེ་ནས་ལ་ཞུ་མ་ཆུང་ཆུང་ཞིག་སྤར་བྱས་ནས་སྐད་ཆེན་པོ་མ་རྒྱབ་བྱས་ཕྱི་ལོགས་སྒེའུ་ཁུང་དེ་ཚོ་ནས་མེ་འདུག་མི་འདུག་བལྟས་བྱས་ནས་འོ་དེ་འདྲ་ཁྲིད་དགོས་རེད་མ་གཏོགས་ད་རེས་སང་ནང་བཞིན་བྱས་ཡ་ཡོད་མ་རེད། ཁ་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 ཅིག་ཁྲིད། དེ་དུས་སྐོར་ལ་སྤྱོད་འཇུག་ཏོག་ཙམ་ཁྲིད་ཀྱི་ཡོད། སྤྱོད་འཇུག་དེ་ལ་ང་རང་དགའ་པོ་ཡོད། ཁ་སང་ཁོ་ཡི་ཀུན་བདེ་ལགས་ཡིས་དེ་འདྲ་བཀའ་གནང་དུས་སྐོར་ལ་ལགས་སོ་སོ་ཏོག་ཙམ་ཞུས་ནས་སླེབས་ཡས་རྣམས་དེ་ཏོག་ཙམ་རེད། དེ་སླེབས་དུས་སྐོར་ལ་ཁ་སང་མི་མང་ཙམ་འདུག་ན་ནི་ལྷ་ཁང་ནང་ལ་དེ་ཚུགས་ཀྱི་ཡིན་གསུང་གི་འདུག་མི་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་ཕ་ནང་ད་ལྟ་གཟིམ་ཆུང་ནང་ལ་ཏོག་ཙམ་བྱེད་ཀྱི་ཡིན་ཟེར་དེ་འདྲ་བཀའ་གནང་བ་རེད། ས་ད་ཁ་སང་མི་གྲངས་ཀ་བརྗོད་དུས་སྐོར་ལ་ཕ་ཇོ་གཟིམ་ཆུང་ནང་ཆོས་ཡ་ཆོས་ནི་མི་འདུག་ན་གདོང་དེ་ན་དེ་འདྲ་བྱེད་ཡ་དེ་འདྲ་བྱེད་རེད། དེ་ཡིན་ཙང་ང་ཚོ་83་ལོ་ནས་ངོ་ཤེས་པ་ཆགས་པ་རེད། ཨ་ནི་ད་ག་ད་ལོ་92་ལོ་དེ་ཡོང་དུས་སྐོར་ལ་ཨ་ནི་ཞལ་ཐེངས་མ་མང་པོ་མཇལ་བྱས་ནས་ཏོག་ཙམ་ངོ་ཤེས་པ་ཆགས། ད་ག་ནང་བཞིན་བྱས་ནས་སྐུ་དེ་སྐུ་ཞབས་ཁོ་རང་རང་ད་དེ་འདྲ་བྱུང་ན་འགྲིག་གོ་མ་འགྲིག་ན་འགྲིག་གོ་རེད། གཙོ་བོ་གཙོ་བོ་སངས་རྒྱས་ཀྱི་བསྟན་པའི་དོན་དག་དང་འགྲོ་བའི་དོན་དག་གི་ཨ་ནི་བསམ་བློ་བཏང་ནས་དེ་འདྲ་ཅིག་བཀའ་གནང་ཡིན་གྱི་རེད། ཁོ་རང་རང་ད་གོང་ཁ་ཚང་མ་ཐམས་ཅད་མཁྱེན་དུ་ཆེ་ཞིག་པ་དཔེར་ན་ང་ཡིས་བཤད་པ་ཡིན་ན། དགེ་རྒན་ལ་དགེ་ཕྲུག་གིས་ཆོས་བཤད་བྱེད་པའི་བཟོ་ལྟ་འདྲ་ཅིག་མ་གཏོགས་ག་གེ་ཡོད་མ་རེད། དེ་ངོ་ཚ་ཡ་འདྲ་ཞིག་རེད། དེ་ཡིན་ན་ཡང་བཀའ་དེ་འདྲ་ཞིག་གནང་པ་ཡིན་ཙང་དགོས་པ་ཁྱད་པར་ཅིག་ཡོང་གི་རེད་གསུངས་སོང་ནམ་དྲན་བྱས་ནས་ང་སྤྱོད་འཇུག་ཞུ་རྒྱུ་རམ་དུ་ཁས་ལེན་ཏོག་ཙམ་བྱས་ཡོད་རེད། ད་སྤྱོད་འཇུག་དེ་ཁ་སང་རྒྱས་བསྡུས་རམ་དེ་ག་འདྲ་ཅིག་བཤད་པ་དགའ་གི་རེད་ཟེར་སྐུ་ཞབས་ཁོང་རང་ལ་བཀའ་འདྲི་ཞུ་དུས་སྐོར་ལ་ཏོག་ཙམ་རྒྱས་ཙམ་ཅིག་གནང་ན་འགྲིག་ག་ཟེར་དེ་འདྲ་བཀའ་གནང་གི་འདུག་གཞན་སྤྱོད་འཇུག་དེ་ཡང་ཉི་མ་གཅིག་ལ་བ་ཚར་བ་བྱས་ནས་འགྲིག་གི་རེད་པ། ཡང་ན་ནི་ཟླ་བ་གཅིག་བྱས་ནས་ང་ན་ནིང་པེ་ཅིན་ན་སྤྱོད་འཇུག་ཁྲིད་དུས་སྐོར་ལ་ཟླ་བ་གསུམ་ཁྲིད་དགོས་རེད། ཟླ་བ་གསུམ་ཁྲིད་ན་ཟླ་བ་གསུམ་ཉི་མ་རྟག་པར་ཇི་ལྟར་ཁྲིད་ཡ་ཡོད་མ་རེད། གཟའ་འཁོར་རེ་ལ་ཉི་མ་གསུམ་གསུམ་རེད། དེ་ཚོ་བྱས་བྱས་ན་ཟླ་བ་གསུམ་ཏག་ཏག་འགོར་སོང་། ཡང་ལྷ་ས་དེ་བ་ཁྲིད་དུས་སྐབས་ཙང་ཙང་ཉི་མ་ལྔ་གིས་རྫོགས་པ་རེད། ཙང་ཙང་ཉི་མ་10་གིས་རྫོགས་ཀྱི་འདུག་ཏན་ཏན་གང་ཡང་མི་འདུག་བྱས་ཙང་ད་རེས་དགེ་འདུན་ཚོགས་པ་རྣམས་བྱས་ནས་གལ་སྲིད་ཉི་མ་10་ཅིག་བྱས་ན་ཡག་མི་འགྲོ་བསམ་བསམ་རྣམས་དྲན་སོང་། དུས་ཚོད་ཁྱོན་ནས་མི་འདུག་དུས་ཚོད་དེ་རག་ཡ་ཁྱོན་ནས་མི་འདུག་དེ་ནས་ག་པར་སླེབས་སླེབས་རྣམས་བྱས། ག་པར་སླེབས་སླེབས་རྣམས་དེ་འགྲེལ་བཤད་རྒྱག་རྗེས་མ་གལ་སྲིད་རྫོགས་མ་སོང་ན་ཤེས་རབ་ཀྱི་ལེའུ་དང་། ཏིང་ངེ་འཛིན་གྱི་ལེའུ་ཁ་ཚུར་ལེའུ་བརྒྱད་པ་དགུ་པ་རེད། དེ་ཚོ་དྲངས་ཏེ་ཡང་ནས་ཏོག་ཙམ་མགྱོགས་རུ་འདྲ་ཅིག་མ་གཏོང་། མགྱོགས་རུ་འདྲ་ཅིག་མ་གཏོང་། དེ་གོང་ལ་དེ་བ་བྱས་ནས་ནི་ཏོག་ཙམ་ཅིག་བཤད་པ་འདྲ་མོ་ཅིག་མ་བརྒྱབ་ན། ཡང་ད་ག་ཟེ་ད་ཁྲིད་ཀྱི་རེད་ཟེར་ཙམ་ཅིག་མ་གཏོགས་ག་གེ་ཡོང་མ་རེད་བ། ག་གེ་ཡོང་མ་རེད། དེ་ཡིན་ཙང་སྤྱོད་འཇུག་གི་བཤད་པ་འདྲ་མོ་དེ་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་བ་དེ་ཏོག་ཙམ་ནས་རྒྱས་པ་ཞིག་བྱ། བདུན་པ་བརྒྱད་པ་དགུ་པ་དེ་ཚོ་ནི་དུས་ཚོད་མི་འདུག་ན་ནི་མར་ཀློག་རྒྱུ་བྱས། དུས་ཚོད་འདུག་ན་ནི་ཏོག་ཙམ་ཏོག་ཙམ་ཅིག་བཤད་ཐུབ་ལྟ་བྱས་ནས་ཏོག་ཙམ་བྱས་ནས་རེ་བ་འདྲ་མོ་དེ་བརྗོད་ཡ་ཏོག་ཙམ་རེད། ད་རེས་ནི་འགོ་བཙུགས་ཡ་ཏོག་ཙམ་རེད། དེ་ཡིན་ཙང་ད་ལྟ་སྔོན་འགྲོའི་ཆོས་བཤད་འདྲ་མོ་དེ་ཁ་སང་སྐྱབས་རྗེ་ཟམ་རིན་པོ་ཆེ་གིས་ཕྱག་མཛོད་ལགས་ཀྱིས་ནི་ལམ་གཙོ་རྣམ་གསུམ་གྱི་དེ་བྱས་པ་རེད། ལམ་གཙོ་རྣམ་གསུམ་ནི་ཡིན་གཅིག་མིན་གཅིག་གཞུག་གུ་དེ་བྱེད་དགོས་མ་རེད། སྐྱབས་འཇུག་དང་མཉམ་དུ་བྱས་ནས་དེ་བྱས་བཞག་པ་ཡིན་ན་འགྲེལ་བཤད་ནི་ད་གིན་ཡོན་ཏན་གཞིར་གྱུར་མ་དེ་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་ཙང་ནི་གོང་ག་ཁྲིད་དེ་གོ་ཆོད་པ་བྱས། ངས་སྔོན་འགྲོའི་ཆོས་བཤད་དེ་གོ་ཆོད་པ་བྱས། འོ་དེ་འདྲ་འདྲ་ཞིག་མི་ཡོང་སོང་། བྱང་ཆུབ་སེམས་ཁ་ཐུག་དེ་ནི་ལ་ནི་བཞག་བྱས་ནས་ནི་གཞི་ནས་སྐྱབས་འཇུག་འགོ་ཚུགས་དགོས་མི་འགྲོ་སོང་། དེ་འདྲ་འདྲ་ཞིག་དྲན་སོང་། དེ་འདྲ་ཞུ་ཆོག་པ་བྱས། ད་ལམ་གཙོ་རྣམ་གསུམ་འགོ་ཚུགས་ཀྱི་ད་ལྟ་ཡོན་ཏན་གཞིར་གྱུར་མ་དེ་ནི་ཐུན་མོང་མ་ཡིན་པའི་སྔགས་ཁ་ཐུག་དེ་ནི་ལ་བཞག་བཞག་ཡོད་ད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར། འོ་དེ་བྱས་ཀྱི་ནི་ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ། ནི་ལམ་གཙོ་རྣམ་གསུམ་དེ་གཙོ་བོ་ག་རེ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་ཚེ་སྨད་ལ་བརྩམས་གནང་བ་རེད། དེ་ནས་སློབ་མ་དེ་ལ་དཔེར་ན། མང་པོ་ཞེ་དྲག་ཡོད་རེད་བ། རྗེ་བླ་མའི་གི་སློབ་མ་དེ་ལ་དེ་ནས་ཕ་གི་སློབ་མ་ཡོད་རེད། སྐུ་ཚེ་ཐ་མ་གི་སློབ་མ་ཡོད་རེད། ད་ལྟ་ནི་ལམ་གཙོ་རྣམ་གསུམ་ཞུ་མཁན་དེ་ཡིན་ན། རྒྱ་རམ་ལུང་པ་ནང་ལ་ཡར་ཕེབས་མཁན་གྱི་ནི་ཚ་ཁོ་ངག་དབང་གྲགས་པ་ཟེར་མཁན་དེ་ཡིན་པ་རེད། ཚ་ཁོ་ངག་དབང་གྲགས་པ་ཟེར་མཁན་དེ་སྐུ་ཚེ་སྟོད་ཀྱི་སློབ་མ་རེད། རྗེ་བླ་མ་སློབ་གཉེར་བརྒྱབ་པའི་སྐབས་ལ་དེ་སྐོར་ནས་སློབ་མ་ཆགས་ཡ་དེ་འདྲ་ཅིག་རེད། དེ་ནས་ལྷ་ས་ཐུགས་རྗེ་ཆེན་པོའི་སྐུ་མདུན་ལ་སྨོན་ལམ་བརྟག་དཔྱད་བྱས། དེ་འདྲ་གནང་དུས་སྐབས་ལ་སྨོན་ལམ་བཟང་པོ་ཞེ་དྲག་བཏང་བྱས་ནས་རྗེས་མ་དེ་ནས་རྒྱ་རམ་ལུང་པ་ནང་ལ་ལྷ་ཁང་108། 108་ཡོད་དེ་ཟེར་ནས་ཕྱག་གཏོང་ཡས་ཀྱི་དེ་འདྲ་ཡོང་གི་རེད་ཟེར་ནས་རྗེ་བླ་མ་གིས་ལུང་བསྟན་བྱས་བྱས་ནས་རྗེས་མ་ད་ག་རང་བྱུང་བ་རེད། ཁོ་རང་གིས་དགོན་པ་108་དེ་འདྲ་དཔེར་ན་ཕྱག་གཏོང་བྱས་ནས། དེ་གོང་ལ་ཡིན་ན། རྒྱ་མི་ཚ་རང་ཟེར་བ་དེ་ཁ་ཐུག་དེ་བ་ལ་བོན་པོ་གི་ཆོས་ལུགས་མ་གཏོགས་ཅིག་པ་དགེ་ལུགས་པའི་ཆོས་ལུགས་ཕར་དེ་བཞག་ནས་སྤྱིར་ནང་པ་སངས་རྒྱས་པའི་ཆོས་ལུགས་དཀོན་པོ་དཀོན་པོ་ཅིག་མ་གཏོགས་ཡོད་མ་རེད། མང་ཆེ་གོང་ག་བོན་པོའི་ཆོས་ལུགས་རྐྱང་རྐྱང་རེད། འོ་དེའི་སྐབས་སུ་ན་ནི་ཚ་ཁོ་ངག་དབང་གྲགས་པ་མར་ཕེབས་ནས་དེ་ནས་བཟུང་སྟེ་ཕྱག་བཏབ་ནས་རྗེ་བདག་ཉིད་ཆེན་པོའི་བསྟན་པ་དེ་དེ་ནས་མར་དར་ཡ་དེ་འདྲ་ཅིག་ཡིན་པས། དེ་ཡིན་ནས་དགོན་པ་དེ་ཚོ་ཕྱག་བཏབ་དེ་འདྲ་ཚར་དུས་སྐབས་ལ་ནི་གཙོ་བོ་དེ་ལམ་ཡོངས་རྫོགས་གང་ག་སྙིང་པོ་དོན་བསྡུས་ཀྱི་ཚིག་ཉུང་ཉུང་ཅིག་དོན་ཆེན་པོ་བསྡུས་ཏེ་ཁྱེད་ཀྱིས་དེ་འདྲ་ཅིག་བཀའ་གནང་རོགས་གྱིས་ཟེར་ནས་ཡ་ཕྱག་བྲིས་དེ་འདྲ་བསྐུར་བྱས་ནས། རྗེ་བདག་ཉིད་ཆེན་པོ་ལ་ཕེབས་བྱས་ནས་ནི་དེའི་ཆེད་དུ་རྗེ་བདག་ཉིད་ཆེན་པོ་ཚ་ཁོ་ངག་དབང་གྲགས་པ་ལ་གདམས་བྱས་ནས་ལམ་གཙོ་རྣམ་གསུམ་དེ་རྩོམ་ཡ་དེ་འདྲ་ཅིག་རེད། དེ་ཚིག་ཉུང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 ་ཅིག་མ་གཏོགས་མེད་པ་བྱས། དཔེར་ན་ཤོག་གུ་གཅིག་ཡང་ཡོད་མ་རེད། ཤོག་གུ་ཕྱེད་ཀ་ལྷག་ཙམ་མ་གཏོགས་ཡོད་མ་རེད་པ། ཤོག་གུ་དཔེ་རིས་བྱས་པ་ཡིན་ན་རེད། དེ་ཡིན་ན་ཡང་བྱང་ཆུབ་ལམ་གྱི་རིམ་པ་གི་སྙིང་པོ་སྙིང་པོ་དེ་དེ་ནང་ལ་ཡང་བསྡུས་བཞག་ད་བྱང་ཆུབ་ལམ་གྱི་རིམ་པ་དེ་ག་རེ་རེད་ཟེར་ན། རྒྱལ་བའི་གསུང་རབ་ཆོས་ཕུང་84000་གི་སྙིང་པོ་བསྡུས་པ་ཡིན་ཟེར་བ། དེའི་ནང་ནས་སྙིང་པོ་དེ་ལམ་གཙོ་རྣམ་གསུམ་དེ་ཡིན་པ་རེད། ལམ་གཙོ་རྣམ་གསུམ་དེ་འདུས་པ་རེད། དེ་ཙང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ་བཤེས་གཉེན་བསྟེན་ཚུལ་བཤད་པ་རེད། བཤེས་གཉེན་བསྟེན་ཚུལ་ད་གིན་ཟེར་ནང་བཞིན་བྱས་ནས་དེ་གསུངས་པ་རེད། དེ་རྗེ་བདག་ཉིད་ཆེན་པོ་གིས་ད་ལྟ་དེ་ནས་བཀའ་གདམས་པའི་མན་ངག་དེ་ཞུ་ས་དེ་ཡིན་ན་ལྷོ་བྲག་ལས་ཀྱི་རྡོ་རྗེ་དང་བྲག་སྐོར་མཁན་ཆེན་ཆོས་སྐྱོང་བཟང་པོ་ཟེར་མཁན་གཙོ་བོ་ཁོང་གཉིས་གཉིས་ལ་ཕྱག་འཚལ་གནང་བ་རེད། དེ་ནས་ཐུན་མོང་མ་ཡིན་པ་བྱས་ན་རྗེ་བཙུན་འཇམ་དཔལ་ལ་མཆོད་པར་བརྗོད་པ་དེ་འདྲ་རེད་བ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ། བྲག་སྐོར་མཁན་ཆེན་ཆོས་སྐྱོང་བཟང་པོ་དང་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ། ལྷོ་བྲག་ནམ་མཁའ་རྒྱལ་མཚན་ཟེར་མཁན་ཁོང་གཉིས་དེ་རྗེ་བླ་མ་གིས་བཀའ་གདམས་གཞུང་པ་བ་དང་བཀའ་གདམས་མན་ངག་པ་དང་བཀའ་གདམས་ལམ་རིམ་པ་ཟེར་དེ་གསུམ་པོ་དེ་ཞུ་ས་དེ་ཁོང་རྣམ་པ་གཉིས་སྐུ་མདུན་ཞུས་པ་རེད་བ། ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་ཟེར། རྒྱལ་བའི་གསུང་རབ་ཀུན་གྱི་ཟེར་དེ། སངས་རྒྱས་ཀྱི་གསུང་རབ་དེ་ལ་སྤྱིར་གྲངས་མེད་མང་པོ་ཅིག་གསུངས་ཡོད་རེད་དེ། ཡིན་ན་ཡང་ཚུར་བསྡུས་པ་ཡིན་ན་ཆོས་ཕུང་84000་ཟེར་མཁན་དེ་དེའི་ཁོངས་སུ་བསྡུ་དགོས་རེད་བ། ད་གང་ག་དེ་ནི་རྒྱལ་བའི་གསུང་རབ་ཟེར་དེ་ཡིན་པ་རེད། ད་དེ་ཡི་རྒྱལ་བའི་གསུང་རབ་ཡིན་ན་ནི་ལུང་ཚིག་ཚང་མ་མ་ལུས་པ་བསྡུ་ཐུབ་ཀྱི་མ་རེད་པས། སྙིང་པོ་དོན་ཐམས་ཅད་གང་ག་ཚུར་བསྡུ་ཐུབ་ཀྱི་རེད་བ། ཚིག་ཡོངས་སུ་རྫོགས་པ་བསྡུ་དགོས་ཀྱང་ཟེར་ན་དེ་ནི་གླེགས་བམ་མང་པོ་ཞེ་པོ་ཅིག་དགོས་ཀྱི་རེད་བ། གླེགས་བམ་མང་པོ་ཞེ་པོ་ཅིག་དགོས་པ་རེད། དེ་ས་རྒྱལ་བའི་གསུང་རབ་ཡི་ནང་ནས་སྙིང་པོ་ཡི་ནང་ནས་ད་ གཅིག་ཏུ་བསྡུས་པས་ཅི་སྐྱེས་པ་ཚང་མ་ཐམས་ཅད་ཚུར་བསྡུས་ནས། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་འབྱུང་བ་ཡིན་ཟེར་དེ་ནང་བཞིན་བྱས་བྱས་ནས། དམ་པའི་ཆོས་ཀྱི་འོ་མ་དེ་ཡང་ནས་ཡང་དུ་གསུངས་པ་ལ་བརྟེན་ནས་མར་གྱི་ཉིང་ཁུ་ལྟ་བུ་དེ་ལམ་གྱི་གཙོ་བོ་རྣམ་གསུམ་དེ་ཡོང་བ་རེད། ད་ལམ་གྱི་གཙོ་བོ་རྣམ་གསུམ་དེ་རྗེ་བཙུན་རེད་མདའ་བ་གིས་རྗེ་བླ་མ་ལ། རྗེ་བཙུན་ཁྱེད་རང་ཡི་དམ་གྱི་ལྷ་དངོས་སུ་ཞལ་གཟིགས་མཁན་དེ་འདྲ་རེད། དེ་ཡིན་ཙང་དོན་གྱི་སྙིང་པོ་ཅིག་ཞུས་ནས་བསྐུར་རོགས་གྱིས་ཟེར་ཏེ་རྗེ་བདག་ཉིད་ཆེན་པོ་རྗེ་བཙུན་འཇམ་དཔལ་ལ་ཡང་ནས་ཡང་དུ་བཀའ་འདྲི་ཞུས་བྱས་ནས། རྗེ་བཙུན་འཇམ་དཔལ་གྱིས་ལམ་གྱི་གཙོ་བོ་རྣམ་གསུམ་དེ་རྗེ་བླ་མ་ལ་གནང་འདུག་བ། གནང་བ་ཡིན་ཙང་དེའི་རྗེས་སུ་རྗེ་བཙུན་རེད་མདའ་བ་ལ་དེ་འདྲ་དེ་འདྲ་རེད་ཟེར་ཕར་བསྐུར་བྱས་ནས། རེད་མདའ་བ་དྲིས་ལན་ཟེར་མཁན་དེ་ནང་ལ་ལམ་གྱི་གཙོ་བོ་རྣམ་གསུམ་ཟེར་མཁན་དེ་དོན་དག་དེ་གསུངས་ཡོད་རེད་བ། དེ་ག་རེ་རེད་ཟེར་ན། གནས་སྐབས་ཀྱི་ཆོས་ཟབ་ཟབ་པ་ལ་སོགས་པ་ཚོ་རེ་ཞིག་བཞག་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་ཚོ་ལ་མྱོང་བ་ཅི་ཐོན་བྱེད་ཟེར་ནས་རྗེ་བདག་ཉིད་ཆེན་པོ་གསུང་མཐོན་པོ་ནང་དེ་འདྲ་གསུངས་འདུག་བ། དེ་ཡིན་ཙང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ། སྙིང་པོ་གི་དོན་དེ་ཡིན་པ་རེད། ད་ལམ་གྱི་གཙོ་བོ་རྣམ་གསུམ་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཁོ་རང་རང་ལམ་གྱི་གཙོ་བོ་རྣམ་གསུམ་བཞག་ནའང་འགྲིག་གོ། ཡང་ངེས་འབྱུང་གི་བསམ་པ་ལ། ངེས་འབྱུང་གི་བསམ་པ་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་མཁན་དེ་ལ་འགྲེལ་བཤད་བརྒྱབ་ནའང་འགྲིག་གོ། ད་ལྟ་དེ་ཚིག་དངོས་སུ་ཡོང་ཐོག་ཁོ་རང་རང་བྱེད་ཀྱི་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དེ་ཡང་རེད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་ཡང་རེད། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཡང་ལམ་གྱི་གཙོ་བོ་རྣམ་གསུམ་དེ་རེད་ཟེར་ནས་ཚིག་ཁོ་རང་རང་འགྲེལ་བཤད་རྒྱག་གི་ཡིན་ན་དེ་ཟེར་རེད། ད་དོན་ལ་ཡང་རྒྱས་ཤིང་རྒྱས་པ་ཕར་འགྲེལ་ན་ངེས་འབྱུང་ལ་སྦྱར་ཡ། བྱང་ཆུབ་ཀྱི་སེམས་ལ་སྦྱར་ཡ། ཡང་དག་པའི་ལྟ་བ་ལ་སྦྱར་ཡ། ཏོག་ཙམ་ཚིག་སོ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 ་ཕྱེ་ནས་སྦྱར་ན་ཡང་འགྲིག་གི། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་དེ་ངེས་འབྱུང་གི་བསམ་པ་ལ་སྦྱར། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དེ་བྱང་ཆུབ་ཀྱི་སེམས་ལ་སྦྱར། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཟེར་དེ། དེ་ལ་སྦྱར། ཡང་དག་པའི་ལྟ་བ་ལ་སྦྱར་ན་ཡང་འགྲིག་གི། ཚང་གང་སྦྱར་བ་ཡིན་ནའི་ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ད་གསུང་རབ་84000་གི་སྙིང་པོ་གི་དོན་དེ་རེད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྔགས་པ་དེ་ལམ་གྱི་གཙོ་བོ་རྣམ་གསུམ་དེ་རེད། ལྷག་པར་དུ་ཡང་བྱང་ཆུབ་ཀྱི་སེམས་ལ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ནས་ཡང་དུ་བསྔགས་པ་བརྗོད་རོགས། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་དམ་གྱི་མཐིལ་ཡིན།